This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་27དང་། སྤྱི་ལོ་2023ལོའི་ཟླ་བ་དྲུག་པའི་ཚེས་15། རེས་གཟའ་ཕུར་བུའི་ཉིན་གྱི་གཏམ་གླེང་ལེ་ཚན་འདིའི་ནང་། བོད་ཀྱི་ལོ་རྒྱུས་ངོ་སྤྲོད་ཞུ་རྒྱུ་ནས། 1949ལོར། རྒྱ་ནག་དམར་ཤོག་གཞུང་འདི་གསར་འཛུགས་བྱས་པ་དང་། བོད་ཀྱི་གནས་སྟངས་ལ་ཉེན་ཁ་འཕྲད་པར་བརྟེན། བོད་ཀྱི་སྐུ་ཚབ་ཚོགས་པ་རྒྱ་གར་དུ་མངགས་གཏོང་གནང་པ་སོགས་ལོ་རྒྱུས་ཀྱི་གནས་ཚུལ་ལ་ཕྱིར་དྲན་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.orgདེའི་ཐོག་ལ་ཨང་གྲངས་ཡོད་པས་རྣམ་པ་ཚོས་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། ད་རིང་གི་ང་ཚོ་ལེ་ཚན་འདིའི་ནང་ལོགས་ལ་ཡང་བོད་ཀྱི་ལོ་རྒྱུས་ངོ་སྤྲོད་ཞུ་རྒྱུ་ནས། ད་མུ་མཐུད་པའི་ད་རིང་གི་ལེ་ཚན་འདིའི་ནང་ལོགས་ལ་ཡིན་པ་ཡིན་ན། ཐོག་མར་ད་རྒྱ་ནག་དམར་ཤོག་གཞུང་གིས་བོད་ལ་བཙན་འཛུལ་བྱས་པའི་སྐབས་ལ་ཡིན་པ་ཡིན་ན། བོད་ཀྱི་ད་སྐབས་དེ་དུས་ཀྱི་གནས་སྟངས་དང་། འདི་གས་ཀྱི་ཐོག་ནས་ནི་དམིགས་བསལ་ད་བོད་གཞུང་ནས་ཡང་སྐུ་ཚབ་མངགས་གཏོང་གནང་བྱས་བྱས་རྒྱ་གར་ལ་ཕེབས་ཡོད་རེད་ལ། ད་ག་ནང་བཞིན་ད་དེའི་སྐབས་དེ་ཡིན་པ་ཡིན་ན་བོད་ཀྱི་ད་ཁམས་ཕྱོགས་ཆབ་མདོ་ཁུལ་ལ་ཡིན་པ་ཡིན་ན་ཛ་དྲག་གི་ད་གནས་སྟངས་འོག་ལ་ལྷུང་ཡོད་རེད། བྱས་ཙང་འདི་གས་ནས་བྱས་བྱས་ཨ་ནི་ལོ་རྒྱུས་ཀྱི་དངོས་ཡོད་གནས་ཚུལ་འདི་གས་ཀྱི་ཐོག་ལ་ཕྱིར་དྲན་ཅིག་ཞུ་གི་ཡིན་ལ། ད་ལྟ་ཡང་ང་ཚོའི་ལེ་ཚན་ནང་ལོགས་ལ་སྔ་རྒྱུན་གཞིར་བཟུང་བྱས་བྱས་བཞུགས་སྒར་ཁུལ་དུ་ཡོད་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་བགྲེས་པ་གཙང་ཕྲུག་སྟོབས་ལགས་གདན་འདྲེན་ཞུས་ཡོད། སྟོབས་ལགས་ལེ་ཚན་ནང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་འོ། བཀྲ་ཤིས་བདེ་ལེགས་སྒྲོལ་དཀར་ལགས། ལགས། ད་སྟོབས་ལགས་དེ་རིང་ཡང་ང་ཚོའི་ལེ་ཚན་ནང་ལོགས་ལ་ལེ་ཚན་གོང་མའི་འཕྲོས་ནས་མུ་མཐུད་བྱས་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ད་ང་ཚོའི་ལེ་ཚན་གོང་མའི་ནང་ལོགས་ལ་གཙོ་བོ་ངོ་སྤྲོད་ཞུ་ཡག་དེ་ཡིན་པ་ཡིན་ན། ལོ་རབས་ནི་40འི་མཇུག་ལ་ཡང་གོ་མིན་ཏང་གི་དོན་གཅོད་ཞུ་ནའི་རེད། ད་བོད་ནང་ཡོད་པའི་བོད་སོག་ལས་ཁུངས་ཀྱི་ཡན་ལག་ལས་ཁུངས་དེའི་ནི་འབྲེལ་ཡོད་ཀྱི་མི་སྣ་དེ་གས་ནི་ཕྱིར་འབུད་བཏང་ཡག་ད་དེའི་སྐོར་གྱི་གནས་ཚུལ་ཁག་ཅིག་ངོ་སྤྲོད་ཞུ་ཡག་བྱུང་། ད་དེ་ནས་མུ་མཐུད་པའི་ནི་རྒྱ་ནག་དམར་ཤོག་གཞུང་འདིས་ད་བོད་ནང་ལོགས་ལ་བཙན་འཛུལ་གྱི་ད་དཔུང་འཇུག་བྱེད་ཡག་ད་དེ་གས་ཡིན་ནའི་ལས་སྐབས་དེའི་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡག་འདི་1949འི་ཟླ་བ་10པའི་ཚེས་པ་1གི་ཉིན་མོ་དེ་གསར་འཛུགས་བྱས་པའི་རྒྱལ་ཁབ་གསར་པ་ཅིག་གི་ཆགས་ཀྱི་ཡོད་རེད། དེ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་གསར་འཛུགས་བྱས་པའི་རྗེས་ལ་ལམ་སང་བོད་ནང་ལོགས་ལ་ནི་བཙན་འཛུལ་གྱི་གནས་སྟངས་འདི་འགོ་བཙུགས་ཡོད་དུས། འདི་ནས་བྱས་བྱས་ང་ཚོ་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ད་སྐབས་དེ་དུས་ནི་བོད་ཀྱི་གནས་སྟངས་ར་འདི་ད་ག་འདྲ་ཅིག་གི་ཆགས་བསྡད་ཡོད་རེད་ལོ། རེད། སྒྲོལ་དཀར་ལགས། ད་སྤྱི་ལོ་1949གི་ནང་ལ་རེད་བ། ད་སྤྱི་ལོ་1949ལོའི་ནང་དུ་ཚོ་ལ་ཆ་བཞག་པ་ཡིན་ན། བོད་ཀྱི་གནས་སྟངས་དེ་ཅིག་དངོས་གནས་ཀྱི་ཅིག་གོ་སྐབས་དང་ཛ་དྲག་ཉེན་ཁ་དང་རེ་བ་དེ་འདྲས་ཀྱི་གནས་སྟངས་ང་ཚོ་མ་སོང་ན་ཐིམ་ཕུའི་སྒང་གི་རི་མ་ནང་ལྟར་གྱི་ཅིག་གནས་སྟངས་ལ་ཆགས་བསྡད་ཡོད་རེད་བ། རྒྱུ་མཚན་ག་རེ་ཞུས་པ་ཡིན་ན། སྤྱི་ལོ་1947ལ་བྱས་རྗེས་རྒྱ་གར་རང་བཙན་ཐོབ་རྗེས་ཞབས་སྐྱེས་དེ་ཚོ་ལ་རྒྱ་གར་གྱིས་བོད་ལ་འཛིན་པའི་སྲིད་བྱུས་དེ་ག་འདྲ་བྱེད་དགོས་འདུག་ཟེར་གྱི་ཐོག་ནས་ཁོ་རང་ཚོ་གི་སྲིད་བྱུས་དེ་ངེས་གཏན་ཅིག་ཡོད་མ་རེད། ཡིན་ན་ལ་བོད་དེ་རང་བཙན་རྒྱལ་ཁབ་ཅིག་ལ་ངོས་འཛིན་བྱས་དང་དེ་ངོས་འཛིན་བྱས་པའི་ཐོག་ནས་བོད་ལ་འབྲེལ་བ་ཡོང་བའི་བྱེད་ཐབས་ཅིག་ཁོ་ཚོ་ཡང་བསམ་བློ་ལ་ཤུགས་ཆེ་བོ་ཞིག་ཡོད་རེད། དེ་འདི་ང་ཚོའི་རྒྱ་གར་གྱི་སྲིད་བྱུས་དེ་འདྲ་ཞིག་མ་རེད། དེ་འདྲ་ཡིན་དུས་སྐབས་སུ་དབྱིན་ཇི་ཕར་འགྲོ་རྗེས་རྒྱ་གར་ལ་རང་བཙན་ཐོབ་རྗེས་བོད་དང་རྒྱ་གར་གྱི་འབྲེལ་བ། བོད་དང་དབྱིན་ཇིའི་འབྲེལ་བ་འདི་ཚོའི་ནང་ལ་ད་འབྲེལ་བ་གསར་བ་བཟོ་ཡས་ཚེ་ནང་འདྲ་གོ་སྐབས་གསར་བ་ཞེ་བོ་ཞིག་རག་འགྲོ་གི་ཡོད་རེད། ད་གོ་སྐབས་གསར་བ་དེ་སྤྱོད་ཤེས་པ་ཡིན་ན་ང་ཚོས་ཀྱི་དངོས་གནས་བེད་སྤྱོད་ཡག་པོ་ཞིག་ཡོད་རེད། ཡོད་ལ་དུས་སྐབས་དེ་གི་སྤྱི་ཚོགས་དང་ཆབ་སྲིད་ཀྱི་འགྱུར་འགྲོས་དེ་ལ་ཅིག་བེད་སྤྱོད་བཏང་མ་ཤེས་པ་ཟེར་ན་འདྲ་གོ་སྐབས་དམ་འཛིན་མ་ཚུགས་པ་ཡིན་ན་ཉེན་ཁ་ཞེ་བོ་ཞིག་ཡོད་ར། དེ་འདྲའི་ཉེན་ཁ་བྱུང་བ་ལ་བརྟེན་ཅིག་དེ་འདྲ་ང་ཚོས་རྒྱ་གར་གྱིས་བོད་ལ་འཛིན་པའི་དེ་འདྲའི་སྲིད་བྱུས་ལྟ་བུ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་གཅིག་རེད། ད་གཉིས་པ་འདི་འགྲོ་ག་ལ། སྤྱི་ལོ་1949གི་ལོ་དེ་ལ་རྒྱ་ནག་ནང་ལ་རྒྱ་ནག་དམར་པོའི་གཞུང་དེ་ཡ་ རྒྱལ་ཡོངས་ལ་དབང་བསྒྱུར་བྱེད་མཁན་གྱི་སྲིད་གཞུང་དེ་ཆགས་པ་དང་། དེའི་གོང་ལ་ཡོད་རྒྱུ་གི་གོ་མིན་ཏང་ཟེར་དེ་རྒྱ་ནག་གི་སྲིད་གཞུང་དེ་ཨ་ནི་རྒྱ་ནག་ནས་ཕར་བྲོས་ཀྱི་ཐའེ་ཝན་ལ་ཕར་འགྲོ་དགོས་ཀྱི་གནས་བབ་དེ་འདྲས་བྱེད་ཀྱི། རྒྱ་ནག་ནང་ལ་ཡང་གཞུང་གསར་རྙིང་གཉིས་བརྗེ་པོ་རྒྱག་ཡས་ཅིག་འགྲོ་གི་ཡོད་རེད། བྱས་ཙང་གཞུང་གསར་རྙིང་བརྗེ་པོ་རྒྱག་པའི་བརྒྱུད་རིམ་དེའི་ཐོག་ནས་བོད་ལ་གཞུང་རྙིང་པས་ཀྱིས་འཛིན་པའི་སྲིད་བྱུས་དང་གཞུང་གསར་པས་འཛིན་པའི་སྲིད་བྱུས། གཞུང་གསར་པ་དང་རྙིང་པ་ཁོ་རང་ཚོ་ནང་འཁྲུག་བརྒྱུད་རིམ་བརྒྱབ་རྗེས་དུས་སྐབས་དུས་ཀྱི་གཞུང་གསར་རྙིང་དེ་གཉིས་ཆ་ལོག་གིས་རྒྱ་ནག་ལ་འཛིན་པའི་སྲིད་བྱུས་དེ་ལ་ང་ཚོས་གདོང་ལེན་བྱེད་ཡས་དང་གོ་སྐབས་ག་འདྲ་ཅིག་ང་ཚོས་རྩོད་ལེན་བྱས་རྗེས་ཅིག་རྒྱ་ནག་གིས་བོད་ལ་ཅིག་བོད་དེ་རྒྱ་མིའི་མངའ་ཁོངས་ཡིན་པ་གི་ཅིག་བསྙོན་འཛུགས་བྱེད་ཡས་ཀྱི་གནས་སྐབས་དེ་ལ་ང་ཚོས་གསལ་བཤད་ལན་འདེབས་བྱེད་ཡས་དང་གཙང་མ་བཟོ་ཡས་ཀྱི་གོ་སྐབས་ག་འདྲ་ཅིག་ཡོད་རེད། གལ་སྲིད་དེ་གོ་སྐབས་དེ་ང་ཚོས་དང་ལེན་བྱེད་མ་ཐུབ་ན་ཉེན་ཁ་ག་འདྲ་ཅིག་འཕྲད་ཀྱི་རེད་ཟེར་གི། ད་གནས་བབ་འདི་ཚོས་ཀྱི་ཛ་དྲག་གི་གནས་སྟངས་དེ་ཚོ་ཆགས་བསྡད་ཡོད་རེད། དེའི་སྒང་ལ་ང་རང་ཚོ་ནང་ཁུལ་ལ་ཆ་བཞག་པ་ཡིན་ན་བོད་གཞུང་དང་བཀྲ་ཤིས་ལྷུན་པོའི་དཀར་མངའ་པཎ་ཆེན་སྐུ་ཕྲེང་10་པ་ཡར་གདན་འདྲེན་ཞུ་ཐུབ་ཡོད་མ་རེད་བ། བོད་གཞུང་དང་ཨ་ནི་རྭ་སྒྲེང་བླ་བྲང་གི་དཀར་མངའ་47་ལོ་ལ་རྭ་སྒྲེང་རིན་པོ་ཆེའི་དོན་རྐྱེན་དེ་ལྷག་རྗེས་དེའི་གི་གནས་ཚུལ་དེ་ལས་སྤྲོས་རྗེས་སེ་ར་ཆ་ཚང་ལོ་ག་རེ་ཟེར་ན་བོད་གཞུང་དང་མཉམ་པོ་ཅིག་འགལ་ཟླ་ལོ་ཆགས་རྗེས་སེར་དམག་སེ་ར་དང་བོད་གཞུང་དམག་འཁྲུག་ལངས་ཡས་ཅིག་ཡོད་རེད། དེ་འདྲས་ཀྱི་གནད་དོན་འདི་འདྲས་རྐྱེན་པས་ཀྱི་ད་སྟོབས་ཤུགས་ཆེ་བ་ལོ་དེ་ཚོ་རེད། ད་སྟོབས་ཤུགས་ཆུང་བ་བྱས་པ་ན་ང་རང་ཚོའི་ཁམས་དང་ཨ་མདོ་ངོས་ཀྱི་མི་ཆེན་བླ་ཆེན་དེ་ཚོ་དཔེ་བྱས་ན་ཕུན་ཚོགས་དབང་རྒྱལ་ཟེར་བཟོ་འདྲ་དང་ཕུན་ཚོགས་དབང་རྒྱལ་གྱི་ཨ་ཞང་ཐུབ་དབང་ཟེར་མཁན་བཟོ་འདྲ་དང་ལྷག་པར་དུ་ཨ་མདོ་ངོས་ལ་ཆ་བཞག་ན་དགེ་བཤེས་ཤེས་རབ་རྒྱ་མཚོ་ལགས་ཟེར་བཟོ་འདྲ། ད་འདི་ཚོས་དང་ཨ་ནི་བཀྲ་ཤིས་ལྷུན་པོའི་ལྕེ་འཇིགས་མེད་ཟེར་བཟོ་འདྲ་ཨ་མདོ་ངོས་ལ་ལྷག་བསྡད་རྒྱུ་གི་དེ་ཚོའི་གྲས་ཚང་མ་ལོག་གི་ད་ག་རེ་ཟེར་ན་ཅིག་བོད་གཞུང་དང་ཏག་ཏག་ཅིག་མ་འགྲིག་པ་ཡིན་པ་སོང་ཙང་དེ་འདྲ་རྒྱ་ནག་གཞུང་གསར་རྙིང་བརྗེ་པོ་བརྒྱབ་པའི་དེའི་གནས་ཚུལ་དེ་དང་བསྟུན་བྱས་ཁོ་ཚོས་ཡང་ད་གནད་དོན་འཚོལ་བསྡུ་བྱེད་ཀྱི་གནས་ཚུལ་མང་པོ་ཡོང་གི་ཡོད་རེད། བྱས་ཙང་ད་དེ་འདྲས་ཀྱི་གནས་ཚུལ་ཁྲོད་ཀྱི་ཧང་སང་གི་ཛ་དྲག་པ་དང་ག་རེ་ཟེར་ན་གོ་སྐབས་ཡིན་ན་གོ་སྐབས་ཅིག་ང་ཚོས་ད་ག་རེ་ཟེར་ན་སྲིད་བྱུས་འཛིན་སྟངས་དེ་འཁྲུལ་བ་མེད་པའི་གི་བབ་བརླིང་བརྟན་གསུམ་གྱི་ཅིག་གོ་སྐབས་ལ་ཅིག་གཞུང་འཛིན་ཤེས་ན་ནི་གོ་སྐབས་ཆེན་པོ་ཞེ་པོ་ཅིག་རེད་ལ། ད་དེ་གོ་སྐབས་འཛིན་མ་ཤེས་པའི་དེ་འདྲའི་ང་ཚོའི་གནས་སྟངས་དེ་ཆགས་བསྡད་རྒྱུ་ལ་ཆགས་བསྡད་རོགས་ལ་ལའོ་འདི་འདྲས་ཅིག་ཆགས་བསྡད་འདུག་ལ། ད་ང་རང་ཚོ་བོད་པའི་གཏམ་དཔེ་ནང་ལོགས་ལ་ཡོད་རེད་ནི། ནང་བཀྲ་མ་ཤིས་པ་ཡིན་ན་ཕྱི་དོན་མི་འགྲུབ་ཞེས་བྱས། ད་ང་རང་ཚོ་སྐབས་དེ་དུས་ཀྱི་ནི་སྤྱི་ཚོགས་ནང་གི་རྙོག་དྲ་ཡིན་ནའི་མང་པོ་ཅིག་ཡོད་པ་དང་འདི་གས་ཀྱི་ཐོག་ནས་ཕྱིའི་བཙན་འཛུལ་དེ་ད་དེའི་བར་དུ་དེ་སླེབས་པའི་སྐབས་ལ་ཡིན་པ་ཡིན་ན་ང་རང་ཚོའི་རྡོག་རྩ་གཅིག་སྒྲིལ་གྱིས་དེ་ཁ་གཏད་བཅག་ཡ་དང་འདི་གས་ཀྱི་ད་ནུས་པ་འདི་ནི་ཕྱོགས་གཅིག་ལ་སྤུངས་མ་ཐུབ་པའི་རྣམ་པ་ཅིག་རེད། ད་ཡིན་ནའི་ལས་བོད་གཞུང་གི་ཕྱོགས་ནས་ཡིན་པ་ཡིན་ན་རྒྱ་ནག་གི་ད་བཙན་འཛུལ་འདི་འགོག་ཐབས་ཀྱི་ཆེད་དུ་ཅིག་གི་དམིགས་བསལ་ཡང་སྐུ་ཚབ་ཅིག་གི་མངགས་གཏོང་གནང་ཡ་ད་འདི་འདྲས་ཀྱི་ནི་འབད་བརྩོན་ཅིག་གི་གནང་ཡོད་ཟེར་བ། ད་འདི་ནང་ལོགས་ལ་ཏག་ཏག་ཡང་བོད་ཀྱི་ལོ་རྒྱུས་སྨྲ་བ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་ཡིན་པ་ཡིན་ནའི་སྐབས་དེ་དུས་ཀྱི་སྐུ་ཚབ་ད་བཀའ་མོལ་གནང་ག་ཕེབས་མཁན་གྱི་ནང་ལོགས་ལ་ཡོད་ཟེར་བ། རེད་རེད། སྒྲོལ་དཀར་ལགས། ད་སྐབས་དེ་དུས་བྱས་པ་ཡིན་ན་ང་ཚོའི་གི་བོད་ཀྱི་སྲིད་གཞུང་གི་ད་སྲིད་སྐྱོང་དེ་སྲིད་སྐྱོང་སྟག་བྲག་རིན་པོ་ཆེ་རེད་བ། ད་སྲིད་སྐྱོང་སྟག་བྲག་རིན་པོ་ཆེ་གི་དུས་ཡུན་ཆབ་སྲིད་སྐྱོང་བའི་དུས་ཡུན་འདིའི་ནང་ལ་ད་སྲིད་སྐྱོང་གི་ཐུགས་བློ་འཁེལ་ཤོས་ནས་དང་སྲིད་སྐྱོང་དང་ད་ཉེ་ཤོས་དེ་ག་ནང་བཞིན་གྱི་ད་ཅིག་ཐུགས་བློ་འཁེལ་བ་ཡོད་པ་ལ་བརྟེན་བྱས་སྐབས་དེ་དུས་ཀྱི་ཅིག་དབང་ཤུགས་ཟེར་ན་འདྲ་ཆེ་དེ་ཤུགས་རྐྱེན་ཡོད་རྒྱུ་གི་མི་སྣ་མང་པོ་ག་ལ་གང་འཚམ་ཡོད་པའི་ནང་ནས་གཅིག་དེ་ཞྭ་སྒབ་པ་ཆགས་བསྡད་ཡོད་རེད། རྒྱལ་ཚབ་སྲིད་སྐྱོང་དང་མཉམ་པོ་ཐུགས་འབྲེལ་ཡོད་པ་དང་སྲིད་སྐྱོང་གི་བློས་འཁེལ་བ་དང་དུས་སྐབས་དེ་གི་གཞུང་གི་ཅིག་གནད་དོན་ལུགས་ཐོག་ལ་ད་ཤུགས་སྐྱོན་མཁན་ལུགས་གཅིག་ཆགས་བསྡད་ཡོད་རེད། ད་དེ་སྐབས་དེ་དུས་ཞྭ་སྒབ་པ་བྱས་པ་ན་རྩིས་དཔོན་གནང་བསྡད་ཡོད་རེད། རྩིས་དཔོན་གནང་བསྡད་དུས་སྐབས་སུ་ད་གཞི་རྩའི་གི་ཞྭ་སྒབ་པ་སྲིད་སྐྱོང་དང་ཐུགས་འབྲེལ་ཟབ་པོ་དང་སྐབས་དེ་དུས་ཀྱི་ད་བོད་དོན་འཐབ་རྩོད་དང་འབྲེལ་བའི་ཐོག་ལ་ཤུགས་སྐྱོན་མཁན་ལུགས་གཅིག་ཤུགས་ཆེ་ཤོས་ཅིག་རེད། དེ་ཡིན་ན་ལ་དེ་འདྲ་མ་རྒྱ་ནག་གི་ལ་གྲོས་མོལ་གནང་ཡའི་སྐུ་ཚབ་གཏོང་ཡའི་གི་གནད་དོན་དེའི་ཐོག་ལ་ད་ཁོ་ཚོས་ཀྱི་ང་ཚོའི་ཡའི་ཟན་རིལ་སྒྲིལ་གྱི་ཐོན་བཞག་རྒྱུ་ལོ་བྱོས་ར་ལས་ག་ཟེར་ན་དེ་ཞྭ་སྒབ་པ་ཁོང་རང་དང་དེ་ག་ཙམ་གྱི་དེ་ཕེབས་པའི་གི་ཐུགས་འདོད་ལ་ཨ་ཡོད་ན་ཟེར་གྱི་ཅིག་རེ་བ་མེད་པ་ལ་དགོངས་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན་དེའི་གོང་ལ་ཞྭ་སྒབ་པ་རྒྱ་གར་ལ་ཅིག་ཕེབས་རེད། ཁོང་རང་གིས་ད་རྒྱ་གར་ལ་གཟིགས་སྐོར་ཟེར་ན་འདྲ་མཆོད་མཇལ་དེ་འདྲ་ཕེབས་ཡོང་དུས་སྐབས་སུ་སྐབས་དེ་དུས་རྒྱ་གར་རང་བཙན་ཐོབ་པའི་གི་དུས་སྐབས་རེད། ཕྱི་ལོ་1947་གཡས་གཡོན་དེ་ཚོ་ལ་རེད་བ། དེའི་སྐབས་སུ་ནི་རྒྱ་གར་གྱི་སྤྱི་ཚོགས་ནང་ལ་དབྱིན་ཇི་ཕར་ཕུད་རྗེས་རྒྱ་གར་རང་བཙན་ཐོབ་ཀྱི་ཡོད་པ་དང་རྒྱ་གར་གྱི་མི་མང་དེ་ཚོས་ཀྱིས་ཨ་ནི་དབྱིན་ཇི་ཕར་ཕུད་པའི་དུས་ལ་རྦད་དེ་གྲོང་ཁྱེར་ཆེ་ཁག་དེ་ཚོ་ལ་འདུ་འཛོམས་བྱས་རྗེས་འོས་ལངས་བྱས་དང་དེ་འདྲས་ཀྱི་ལས་འགུལ་མང་པོ་ཅིག་ཞྭ་སྒབ་པས་གཟིགས་གནང་རྗེས་ད་བོད་ཀྱི་གནད་དོན་དེ་ལ་ཏོག་ཙམ་ཅིག་འགྱུར་བ་མ་བཏང་བ་ཡིན་ན། ཨ་ནི་གཅིག་གི་ཉེན་ཁ་གཅིག་དང་རྒྱ་གར་ཡིན་པ་ན་ད་ལས་འགུལ་སྤེལ་སྟངས་དེ་འདྲ་ཞིག་སྤེལ་གྱི་འདུག་བསམ་པའི་གི་བསམ་ཚུལ་ལུགས་ག་ལ་གང་འཚམ་ཞྭ་སྒབ་པ་ལ་གཅིག་བྱུང་འདུག་གང་ཕྱི་ལོགས་ལ་ཅིག་སྤྱི་ཚོགས་ཀྱི་འགྱུར་འགྲོས་ལ་དེ་ལས་དང་ལྷག་པ་ཅིག་ཞྭ་སྒབ་པས་ག་རེ་གནང་ཡོད་རེད་ཟེར་ན། ཚོང་དོན་སྐུ་ཚབ་ལ་ནི་ཕྱི་ལོ་1948་ལོ་ལ་ཚོང་དོན་སྐུ་ཚབ་ཀྱི་ཐུགས་འགན་བཞེས་རྗེས་རྒྱ་ནག་ཨ་མི་རི་ཀ་དབྱིན་ཇི་ད་དེ་ཚོ་ལ་ཕེབས་ཡོང་དུས་སྐབས་སུ་ཕྱི་ལོགས་ཀྱི་སྤྱི་ཚོགས་ཀྱི་གནས་ཚུལ་དང་ཆབ་སྲིད་ཀྱི་འགྱུར་བ་དང་གཞུང་སྲིད་འཛིན་སྐྱོང་བྱེད་སྟངས་ཀྱི་ཆབ་སྲིད་ཀྱི་ལམ་ལུགས་དང་ ཨ་ནི་རྒྱ་ནག་གི་ཕྱི་ལོགས་ལ་བོད་རྒྱ་མིའི་མངའ་ཁོངས་ཡིན་པའི་རྫུན་བཟོ་ལུགས་དེ་ཁྱབ་བསྒྲགས་ངན་པ་ག་འདྲ་བྱེད་ཀྱི་ཡོད་མེད་དེ་ཚང་མ་ལོ་བྱེད་དགོས་པ་ཅིག་མཁྱེན། ཨ་ནི་བོད་མུ་མཐུད་སྐྱབས་ཐབས་བྱེད་ཐོག་ལ་ནི་ཕྱི་ལོགས་ཀྱི་རྒྱལ་ཁབ་དེ་ཚོས་ཀྱི་ལམ་སྟོན་དང་སློབ་སྟོན་དང་ལྟ་སྟངས་དང་ག་འདྲ་བྱེད་དགོས་ཀྱི་ཡོད་མེད་རྒྱ་གར་རེད། ནེ་རུ་དང་མཉམ་པོ་རྒྱུན་རིང་པོ་ཕན་ཚུན་བཀའ་མོལ་དེ་འདྲ་བྱུང་། གྲོས་བསྡུར་དེ་འདྲ་བྱུང་རེད། རྒྱ་ནག་ལའང་བྱུང་རེད། རྒྱ་ནག་གིས་ད་མགོ་སྐོར་བསླུ་བྲིད་ག་འདྲས་བཏང་གནང་གི་འདུག་དབྱིན་ཇི་གིས་ག་འདྲས་བསམ་བློ་བཏང་གི་འདུག་ཨ་མི་རི་ཀའི་དེ་ཚོ་གིས་ག་འདྲས་ཞིག་བསམ་བློ་བཏང་གི་འདུག་སློབ་སྟོན་ལོ་ཞིག་ག་འདྲས་བྱེད་ཀྱི་འདུག་འདི་ཚོ་ཚང་མ་རྒྱུས་ཡོད་དུས་སྐབས་སུ་ཞྭ་སྒབ་པས་ཕར་ཕེབས་རྗེས་བོད་ལྗོངས་ཚོགས་འདུ་ཆེན་མོ་དང་བཀའ་ཤག་དང་དེ་ཚོ་ལ་ད་བོད་ཀྱི་དེང་དུས་ཀྱི་ཆབ་སྲིད་ལམ་ལུགས་འདི་ལ་འགྱུར་བ་ཞིག་གཏང་དགོས་ཡ་གི་བཀའ་མོལ་ཤུགས་ཆེ་བོ་གསུངས་རྗེས་རེ་བ་ལོ་ཅིག་ད་གང་ཅི་ཛ་དྲག་ཡིན་པའི་གི་གོ་རྟོགས་མང་པོ་གསུངས་རེད་དེ། སྐབས་དེ་དུས་ཀྱི་བོད་ལྗོངས་ཚོགས་འདུ་ཆེན་མོའི་ནང་ལ་དེ་ག་ཚོད་ཞྭ་སྒབ་པའི་བཀའ་མོལ་དེ་ཚོ་ལ་རིན་ཐང་ལོ་ཅིག་མ་སྤྲད་རྗེས་ཞྭ་སྒབ་པའི་དགོངས་ཚུལ་དེ་ཚོ་བདག་སྤྲོད་ལོ་མ་བྱས་རྗེས་ལག་ལེན་བསྟར་མི་འདུག་ཨ། ད་ལག་ལེན་བསྟར་མེད་དུས་སྐབས་སུ་ད་ཁོབ་འདི་སྐབས་སུ་ཕྱི་ལོ་1949་གི་ཟླ་བ་10་པའི་ནང་ལ་རྒྱ་ནག་ནང་ལ་དམར་ཤོག་དབུ་བརྙེས་རྗེས་གོ་མིན་ཏང་ཕམ་ཉེས་འགྲོ་བ་དང་ཨ་ནི་དམར་ཤོག་གི་དབུ་བརྙེས་པ་དང་ལམ་སང་ཨ་ནི་རྒྱ་ནག་རྒྱལ་ཡོངས་ད་49་གི་10་པའི་ཚེས་པ་1་རེད་བ། ཨ་ནི་གུང་ཁྲན་ཏང་གིས་ཨ་ནི་རྒྱ་ནག་ཡོངས་རྫོགས་བླངས་པའི་སྐོར་ཐོག་དང་ལྷག་པར་དུ་ཨ་ནི་ཐའེ་ཝན་དང་བོད་གཉིས་བཅིངས་འགྲོལ་བཏང་ཡ་ལྷག་བསྡད་ཡོད་པའི་གི་མའོ་ཀྲུའུ་ཞི་གིས་པེ་ཅིང་ནས་ཁྱབ་བསྒྲགས་ལོ་བྱས། ཁྱབ་བསྒྲགས་དེ་དང་ཨ་ནི་པེ་ཅིང་གི་རླུང་འཕྲིན་རེད། མཚོ་སྔོན་གྱི་ཟི་ལིང་ནས་བཏང་བའི་རླུང་འཕྲིན་དེ་ཚོ་ནང་ལ་ཅིག་བོད་སྐད་ལ་མར་བསྒྲགས་ཡོང་དུས་སྐབས་སུ་ཨ་ནི་ང་ཚོ་ཧང་ལུ་སངས་རེད། ད་ག་ཟེར་ན་བོད་སྐད་ལ་འགྲོ་ཉིན་ངས་དེ་རྒྱུན་ཞུས་པ་ནང་ད་ཤེས་རབ་རྒྱ་མཚོ་ལགས་དང་ད་འདི་ཚོའི་གྲས་གང་ཅི་བོད་པ་རྒྱ་ནག་ནང་ལ་ཡོད་སྐྱོ་བོད་གཞུང་གི་མངའ་འོག་ལས་བརྒལ་བའི་གི་ད་དེ་ཤ་བྱས་ན་ཨ་མདོ་རྒྱལ་རྒྱུད་དང་ཁམས་ཀྱི་རྒྱལ་རྒྱུད་ལ་ཡོད་སྐྱོ་གི་བོད་གཞུང་གི་སྐབས་དེ་དུས་ཀྱི་ཆབ་སྲིད་འཛིན་སྐྱོང་གི་མངའ་འོག་ལས་བརྒལ་བཞག་སྐྱོ་གི་རྒྱ་ནག་གི་སྟངས་འཛིན་ནང་ལ་ཡོད་སྐྱོ་གི་ད་བོད་ས་འདི་ཚོའི་ནང་གི་བོད་པ་མང་པོ་ཅིག་ད་རྒྱ་མིའི་གི་བཀོད་ཇུས་འོག་ལ་ཤོར་བསྡད་ཡོད་རེད། བྱས་ཙང་འདི་ཚོས་ཀྱི་ཨ་ནི་ཅིག་ཡིག་སྒྱུར་དང་སྐད་སྒྱུར་བྱས་དང་གསར་འགྱུར་མར་ཁྱབ་བསྒྲགས་བྱས་དང་འདི་འདྲའི་ལོ་བྱས་ཀྱི་གསར་འགྱུར་འདི་འདྲ་བཤད་ཡོད་དུས་སྐབས་སུ་ང་ཚོས་དེ་སྔོན་ལ་ཤེས་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ཤེས་རབ་རྒྱ་མཚོ་ལགས་ཡིན་ན་སྔོན་མ་བོད་སོག་ལས་ཁུངས་ལ་འབྲེལ་བ་བྱེད་ཀྱི་འདུག་ཟེར་ཤེས་བསྡད་ཀྱི་ཡོད་རེད། ཨ་ནི་པཎ་ཆེན་སྐུ་ཕྲེང་10་པ་དང་འབྲེལ་བའི་ལྕེ་གཅིག་མའི་དུས་ཚོད་རྒྱ་ནག་དང་མཉམ་འབྲེལ་བྱེད་ཀྱི་ཡོད་པ་དེ་ལ་ང་ཚོས་ཤེས་བསྡད་ཀྱི་ཡོད་རེད། རྭ་སྒྲེང་རིན་པོ་ཆེ་གི་སྐུ་ཚབ་མཐུ་སྟོབས་རྣམ་རྒྱལ་དང་དོན་གྲུབ་རྣམ་རྒྱལ་ཟེར་མཁན་ཞིག་རྒྱ་ནག་ལ་མར་བཏང་རྗེས་རྒྱ་ནག་གོ་མིན་ཏང་གིས་ནི་རྭ་སྒྲེང་རིན་པོ་ཆེ་ལ་ཕྱོགས་གཏོགས་ལ་རོགས་པ་བྱས་རྗེས་སྲིད་དབང་ཚུར་ལེན་དགོས་ཡས་ཀྱི་རྒྱ་ནག་གཞུང་ལ་ཅིག་འབོད་སྐུལ་བྱེད་ཀྱི་ཡོད་པ་ང་ཚོས་ཧ་གོ་གི་ཡོད་རེད། བོད་གཞུང་གིས། བྱས་ཙང་དེ་འདྲའི་ཧ་གོ་བཞིན་དུ་རྒྱ་དཀར་ནག་གཉིས་ཆ་ལོག་གིས་བོད་ལ་འཛིན་པའི་གི་སྲིད་བྱུས་དང་གཅིག་པ་གཅིག་རྐྱང་བྱས། རྒྱ་ནག་གི་ད་ཕྱོགས་ལ་ཡོད་རྒྱུ་བོད་གཞུང་དང་ཏོག་ཙམ་མ་འགྲིག་མཁན་བོད་པའི་གི་དེ་འདྲ་གོང་དུ་སྨོས་པའི་མི་སྣ་དེ་ཚོས་ཀྱིས་ད་གང་ཅི་རྒྱ་ནག་རང་ལ་བློ་གཏད་ལུགས་བཅོལ་ཅིག་གོ་མིན་ཏང་བྱུང་ན་གོ་མིན་ཏང་གོ་མིན་ཏང་མ་བྱུང་ན་གུང་ཁྲན་ཏང་དེ་ཚོ་བློ་གཏད་ལུགས་བཅོལ་གྱི་ཡོད་པ་ཡིན་པའི་སྒང་ལ་དེ་འདྲའི་གི་རྒྱ་ནག་དམར་ཤོག་དེ་གོ་མིན་ཏང་ལས་ཞེད་སྣང་ཚ་དེ་ག་རེ་རེད་ཟེར་ན། བོད་ཀྱི་ད་ཡོད་ཚད་ནས་ཡོད་ཚད་ལས་ལྷག་པ་བརྩི་ཡས་ཀྱི་ནང་པ་སངས་རྒྱས་ཀྱི་ཆོས་ལུགས་རྩ་མེད་བཏང་གི་རེད་ཟེར་གྱི་བསམ་ཚུལ་དེ་ཤུགས་ཆེ་བོ་ཞེ་པོ་ཡོད་རེད། ད་དེ་ང་ཚོས་དེའི་གོང་ལ་ག་ནས་ར་ཞིག་འཕྲོད་ཀྱི་ཡོད་རེད་ཟེར་ན། སོག་པོའི་ནང་ལ་ཨུ་རུ་སུ་གིས་དམར་པོའི་གི་ལས་འགུལ་སྤེལ་རྗེས་དགོན་པ་དང་གྲྭ་བཙུན་ལ་ཞེ་པོ་ཅིག་རྡུང་རྡེག་བཏང་བའི་མནར་གཅོད་དང་གཏོར་བཤིག་བཏང་རེད་བ། དེ་ལྟ་བུ་ཅིག་དམར་ཤོག་ཟེར་ན་ད་དེ་འདྲ་ཅིག་ལ་ངོས་འཛིན་བྱེད་དུས་སྐབས་སུ་དེ་ལན་རྒྱ་ནག་ནག་པོ་ཟེར་ན་འདྲ་གོ་མིན་ཏང་འདི་ཚོས་ཀྱིས་བོད་རྒྱ་མིའི་མངའ་ཁོངས་ཡིན་པ་སྒྲུབ་པའི་བཟོ་ཡས་དང་དེ་འདྲའི་ལས་འགུལ་སྤེལ་གྱི་ཡོད་པ་དང་ཅིག་ཆབ་སྲིད་སྤེལ་གྱི་ཡོད་པ་དེ་ལས་ལྷག་པ་དེ་ལན་གུང་ཁྲན་ཏང་གི་གནས་ཚུལ་གཉིས་བོད་རྒྱ་མིའི་མངའ་ཁོངས་ཡིན་པ་ལ་ཁོ་ཚོས་ཀྱིས་བསྙོན་འཛུགས་བྱས་ཅིག་མ་ཟ་ཡས་ཀྱི་བསམ་ཚུལ་ཡོད་པ་གང་ཞིག་ལ་ཁོ་ཚོས་ཀྱི་སྲིད་བྱུས་འམ་ལྟ་བ་ལངས་ཕྱོགས་དེ་དམར་ཤོག་གི་ལྟ་བ་ལངས་ཕྱོགས་ཡིན་དུས་སྐབས་སུ་ད་ནང་པ་སངས་རྒྱས་ཆོས་རྩ་མེད་འགྲོ་གི་རེད་ཟེར་གྱི་བསམ་ཚུལ་དེ་ལ་ཞེད་སྣང་ཞེ་པོ་རེད། གོ་མིན་ཏང་གིས་བྱས་པ་ཞིག་ན་ནང་པ་སངས་རྒྱས་ཀྱི་ཆོས་དེ་ཨ་ནི་གོ་མིན་ཏང་ཁོ་རང་ཚོའི་ཆོས་གཅིག་པ་དཔེ་བཤད་ན་ལྷ་སར་བསྡད་མཁན་གྱི་ཁྲེན་ཙུང་ལིང་ལབ་མཁན་དེ་ཚོའི་ནང་པ་རེད་ཁོ་རང་། བྱས་ཙང་འདི་འདྲས་ཀྱི་གོ་མིན་ཏང་དང་བོད་བར་ལ་གཞི་རྩའི་གི་ཆབ་སྲིད་ཀྱི་ཐོག་ནས་བདག་དབང་གི་ཐོག་གི་ཅིག་ཁོ་ཚོས་ཅིག་ཡོད་རེད་དེ། ཡིན་ན་རིག་གཞུང་དང་ལྟ་གྲུབ་ཀྱི་ཐོག་ནས་ཏོག་ཙམ་མཐུན་ཕྱོགས་ཡོད་རེད། ཁོ་ནང་པ་སངས་རྒྱས་ཀྱི་གནས་ཚུལ་དེ་འདྲས་བྱེ་བྲག་པའི་གི་ལས་བྱེད་གོ་མིན་ཏང་གི་ལས་བྱེད་དེ་ཚོས་ད་དེ་འདྲ་དམར་ཤོག་དེ་མིན་དེ་ཁོ་ཚོ་ཞེ་པོ་ཅིག་ཞེད་སྣང་བྱུང་བ་ཡིན་པ་སོང་ཙང་ལམ་སང་ད་དམར་པོའི་གི་དེ་ཡོང་བ་ན་ནི་ང་ཚོས་ཅིག་ཡོང་གི་མ་རེད་ཟེར། ཨ་ནི་ལམ་སང་རྒྱ་ནག་གཞུང་དང་བཀའ་མོལ་གནང་ག་འགྲོ་ཡས་ཀྱི་ཆེད་དུ་ལྷ་ས་གི་ནང་ད་ལྟ་ང་ཚོའི་པོ་ཏཱ་ལ་གི་ལྷ་ཆོས་སྐྱོང་སྲུང་མ་རེད། ལྷག་པར་དུ་ཨ་ནི་ག་རེ་ཟེར་ན་རྩེ་གཟིམ་ཆུང་གི་ལྷ་མོ་གསུང་བྱོན་མའི་གི་མདུན་ལ་ཨ་ནི་ཅིག་ད་རྒྱ་ནག་གཞུང་ལ་གྲོས་བསྡུར་བྱེད་ག་ཁོ་ཚོས་བཙན་འཛུལ་མ་ཡ་བྱེད་ཀྱིན་ལབ་ཀྱི་ཡོད་ར། བཅིངས་འགྲོལ་བཏང་གིན་ལབ་ཀྱི་ཡོད་ར། བཅིངས་འགྲོལ་ལབ་མཁན་དེ་ཡོང་མེད་པ་མཆོད་ཡོན་གྱི་འབྲེལ་བ་དེ་མུ་མཐུད་ཉར་ཡས་ཀྱི་ཆེད་དུ་ཨ་ནི་སུ་འགྲོ་ག་ཟེར་ལས་ཀ་བསྟན་པ་སུ་འདུག་ག་ཟེར་དུས་སྐབས་སུ་ཟན་བརྟག་བསྒྲིལ་ཡོང་དུས་སྐབས་སུ་གཞི་ནས་སྐབས་དེ་དུས་ད་ང་ཚོས་ནམ་རྒྱུན་འགྲོ་སྟངས་གཉིས་འགྲོ་གི་རེད། སེར་མོ་བ་ཅིག་སྐྱ་བོ་ཅིག་འགྲོ་དགོས་རེད་བ། ཨ་ནི་སེར་མོ་བ་དེ་རྩེ་དྲུང་གི་འཐུས་མི་བྱས། སྐྱ་བོ་དེ་ཨ་ནི་ཤོད་དྲུང་གི་འཐུས་མི་བྱས་རེད། ཨ་ནི་སྐབས་དེ་དུས་རྩེ་དྲུང་ཐུབ་བསྟན་རྒྱལ་པོ་ཞུ་མཁན་ཅིག་དང་ཤོད་དྲུང་དེ་ཨ་ནི་སྐབས་དེ་དུས་ཀྱི་རྩིས་དཔོན་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་གཉིས་ལ་བསྟན་ཐུབ་བསྟན་ལུགས་ཁེལ། ཨ་ནི་མཉམ་དུ་གི་གདན་ས་སེ་འབྲས་དགེ་གསུམ་དེ་བཅས་ཀྱི་འཐུས་མི་དེ་འདྲ་གཏོང་བའི་གི་ལམ་ལུགས་བྱས། ཨ་ནི་སྐབས་དེ་དུས་དབྱིན་ཇི་རྒྱ་གར་དང་རྒྱ་ནག་ལ་འགྲོ་དགོས་དུས་སུ་སྐད་སྒྱུར་དེ་འདྲ་དགོས་ཀྱི་རེད་བ། འོ་སྐད་སྒྱུར་དེ་འདྲ་གྲ་སྒྲིག་བྱས་ནས་གཙོ་ཆེ་ཤོས་དེ་རྩེ་ཕྱག་ཐུབ་བསྟན་རྒྱལ་པོ་དང་ཞབས་དཀར་བའི་གི་དབུ་ཁྲིད་འོག་ལ་སྐད་སྒྱུར་དེ་འདྲ་ཁྲིད་གནང་བྱས་འདུག་སེ་བྱས་རྗེས་རྒྱ་གར་བརྒྱུད་བྱས་ཕར་ད་རྒྱ་ནག་གུང་ཁྲན་ཏང་དང་མཉམ་པོ་གྲོས་བསྡུར་བཀའ་མོལ་གནང་ག་འགྲོ་ཡས་ཀྱི་འདུག་སེ་ཐག་ཆོད་ལུ་ཆོད་རྗེས་ཨ་ནི་བོད་ལྗོངས་ཚོགས་འདུ་ཆེན་མོའི་གི་བཀའ་མོལ་གནང་ཡས་ཀྱི་ཅིག་ཕ་གི་དེ་བཀའ་ལག་སྐྱེལ་བྱོས་ར། འོ་དེ་ཚིག་ཐོ་གཞི་འདེམས་སྤྱི་བཅར་ལབ་ཉེ་རུ་ད་ཚིག་ཐོ་དེ་བོད་ལྗོངས་བོད་གཞུང་གི་གཞུང་ཞབས་བྱས། ཨ་ནི་སེ་ར་འབྲས་སྤུངས་དགའ་ལྡན་གདན་ས་གསུམ་གྱི་བྱས་ཅིག་ང་ཚོའི་ནམ་རྒྱུན་གྱི་ཚིག་ཐོ་སྤྱི་གཏམ་གཞི་བཅར་ལབ་ཉེ་བྱོས་ར། ད་འདི་བཀའ་ཤོག་དེ་དབང་ཤུགས་ཆེ་ཤོས་ལུ་དེ་རོ་འདུག་སེ་བཏང་གནང་བྱས་ཅིག་ཞབས་དཀར་ཕེབས་འདུག་ཨ་ལགས་འོང་ལགས། ལོང་ཞུས་ཙང་གི་ད་ད་ལྟ་གོང་ལ་ང་ཚོ་ནི་རྒྱབ་ལྗོངས་འདི་གས་ད་སྟོབས་ལགས་ཀྱིས་ངོ་སྤྲོད་ཞིབ་ཚགས་པོ་ཞེ་པོ་ཅིག་གནང་སོང་། ཏག་ཏག་ཡང་བོད་ཀྱི་ལོ་རྒྱུས་སྨྲ་བ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་དེ་སྔ་ཡང་ཅིག་གི་50་ཐམ་པའི་ད་ཟླ་བ་3་པའི་ཚེས་པ་7་གྱི་ཉིན་ཀ་བཀའ་བློན་སྦུག་ལ་འབྱོར་གནང་པ་དང་ད་སྐུ་ཚབ་བོད་ནས་མངགས་གཏོང་གནང་དུས་རྒྱ་ཕྱོགས་ནས་ཡང་ཧོང་ཀོང་ལ་བཀའ་མོལ་ཞུ་རྒྱུ་ཡིན་པ་ནི་ལན་ཅིག་འབྱོར་ཡོད་པ་འདི་ནས་ཡང་འགྱུར་བ་ཕྱིན་བྱས་རྗེས་ནི་རྒྱ་གར་ལ་ལུས་གནང་པ་འདིའི་སྐོར་ལ་ཡང་ངོ་སྤྲོད་གནང་པ་ཅིག་ཡོད། ཀ་སྦུག་ཏུ་ལྕགས་སྟག་ཟླ་བ་དང་པོའི་ཚེས་པ་18་1950་ཐམ་པ་རེད། ཟླ་བ་3་པའི་ཚེས་7་གྱི་ཉིན་གང་དེ་བཀའ་བློན་སྦུག་ལ་འབྱོར་བ་ཡིན་པ་འདྲ། ང་ཚོའི་ལས་དོན་སྐོར་རྒྱ་གར་སྲིད་བློན་ནེ་རུ་ཕྱག་བྲིས་ཐོག་རིང་མིན་མཇལ་ཆོག་པ་ཞུ་རྒྱུ་ཞིག་དང་། པེ་ཅིན་ནས་བཀའ་མོལ་གནང་མིའི་སྐུ་ཚབ་དབང་ཚད་དང་ལྡན་པ་ཞིག་རྒྱ་ནག་དང་ཉེ་བའི་ས་མཚམས་ཤིག་ལ་གཏོང་གནང་ཡོད་པ་ཞིག་ཡབ་གཞིས་སྲས་རྒྱ་དོན་མཆོག་གི་ལྷ་ལྕམ་ཡབ་ཧུ་ཀྲུའུ་ཧུ་ཟེར། ཡབ་གཞིས་ཁོང་རྒྱ་ལོ་ལགས་ཀྱི་ལྷ་ལྕམ་གྱི་ཡབ་དེ་པེ་ཅིན་བཞུགས་པ་རེད། དེ་ཙང་ད་ཁོང་བརྒྱུད་ནས་ཕྱག་བྲིས་ཕུལ་ཟིན་ན་ང་ཚོ་བོད་གཞུང་ནས་དཀའ་ངལ་འདི་བྱུང་། རྒྱ་ནག་ལ་དང་པོའི་འབྲེལ་བ་དེ་བྱེད་དགོས་བྱུང་ན་ད་མི་ང་ཚོ་རྒྱ་ནག་ལ་འབྲེལ་བ་བྱེད་སར་ཅིག་དགོས་ཀྱི་རེད་པ། འདི་འོ་ཁོང་བརྒྱུད་ནས་ཞེས་ཁོང་གི་མཚན་དེ་ང་ཚོ་གནང་བྱུང་། བྱས་ཙང་ཨ་ནི་ཁོང་བརྒྱུད་ནས་ད་ང་ཚོ་ཡོང་གི་ཡོད། ས་མཚམས་ག་པར་ཡིན་ནའི་གཅིག་ལ་འདི་གནང་རོགས་གནང་ཟེར། རྒྱ་གཞུང་སྐུ་ཚབ་གཏོང་རོགས་གནང་ཟེར་བྱས་ནས་ཨ་ནི་ཁོང་བརྒྱུད་ནས་ཕྱག་བྲིས་ཕུལ་རེད། བཀའ་བློན་སྦུག་སླེབས་ད་ག་ཕྱག་བྲིས་ཕུལ་བ་རེད། ཁོང་གི་མཚན་ལ་ཡབ་ཧུ་ཀྲུའུ་ཧུ་ཟེར་བརྒྱུད་དེ་ཕྱག་བྲིས་ཕུལ་བའི་ལན་སྤྱི་ཟླ་4་པའི་ཏ་རིག་8་ཀྱི་ཉིན་ཀ་འབྱོར་སོང་། ལན་འདི་ང་ཚོ་འབྱོར་བ་རེད། གུང་ཁྲན་ཏང་གི་ལན་འདི་ནང་ལ་འདི་ཟེར་གྱི་འདུག་རྒྱ་དམར་གུང་ཁྲན་གཞུང་ནས་བཀའ་མོལ་ཞུ་མིའི་སྐུ་ཚབ་གཅིག་ཧོང་ཀོང་དུ་གཏོང་རྒྱུ་ཡིན། ཧོང་ཀོང་ལ་གཏོང་རྒྱུ་ཡིན་ཟེར་གྱི་ཡོད་རེད། བོད་གཞུང་སྐུ་ཚབ་རྣམས་འཕྲལ་ཕེབས་གནང་དགོས། དེ་ཡང་སྐུ་ཚབ་རྣམས་ཕྱི་རྒྱལ་ལྟ་བུ་བྱས་ཏེ་ཕེབས་ན་འགྲིག་མིན་སོགས་ཡིག་ལན་འབྱོར་བ་ཟེར། ད་ཁོང་ཚོས་དང་པོ་དང་ནས་སྐད་ཆ་འདི་འདྲ་ཞིག་བཤད་པ་རེད། ད་ང་སྐུ་ཚབ་དེ་ཧོང་ཀོང་ལ་གཏོང་གི་ཡིན། ཨ་ནི་ཁྱེད་རང་ཚོ་ཟླ་དུས་ཚོད་རང་འདི་ཕྱིར་ཧོང་ཀོང་ལ་འབྱོར་ཤོག་ཨ་ནི་ཁྱེད་རང་ཚོ་ཕྱིའི་རྒྱལ་ཁབ་མི་ནང་བཞིན་བྱས་ནས་ཡོང་ན་འགྲིག་མ་རེད་ཟེར། ད་རྒྱ་མི་རང་བྱས་ཤོག་ཟེར་བ་རེད། ད་དོན་དག་སྙིང་པོ་རུ་དེ་རྒྱ་མིའི་ཁུངས་ཡིན་ཟེར་ཡ་རབ་ཅིག་བྱས་ནས་ཡོང་གི་རེད་ད་ཟེར་ཡ་རབ་ཅིག་ད་ལན་འདི་འདྲ་ཞིག་འབྱོར་བ་རེད། རྒྱ་མིས་དང་པོ་ནས་སྐད་ཆ་ཤོད་སྟངས་རབ་པའི་ཨམ་ཅོག་རུ་ཅིག་བཏང་ནས་བཤད་ཀྱི་འདུག་ག་ལན་འདི་ནང་འདི་འདྲ་ཞིག་སླེབས་རེད། ང་བོད་གཞུང་སྐུ་ཚབ་རྣམས་འཕྲལ་ཕེབས་གནང་དགོས། དེ་ཡང་སྐུ་ཚབ་རྣམས་ཕྱི་རྒྱལ་ལྟ་བུ་བྱས་ཏེ་ཕེབས་ན་འགྲིག་མིན་སོགས་ཡིག་ལན་འབྱོར་བ་རྒྱ་གར་གཞུང་ལ་སྔོན་ཆད་ཞུ་རྒྱུ་དང་། རྒྱ་གར་དང་ལམ་ཁའི་འབར་མ་དབྱིན་གཞུང་བཅས་ཀྱི་ཐུགས་འཛིན་འབུལ་ས་ཞུ་རྒྱུ་རྣམས་ཞུས་པ་ཡིན་ཟེར། ད་ང་ཚོས་མར་ཐོན་ཡག་གི་གྲ་སྒྲིག་གང་ག་བྱས་ཚར་རེད། རྒྱ་གར་གཞུང་ལ་ཞུས། པཎ་ཌིཏ་ནེ་རུ་མཇལ། པཎ་ཌིཏ་ནེ་རུ་ལ་ཞུས་པ་ཡིན། ང་ཚོ་བཀའ་མོལ་འདི་གནད་ཐུག་སོང་ན་ཨ་ནི་རྒྱ་གར་གཞུང་གི་སྐུ་ཚབ་གནང་རོགས་གནང་ཞུས། བར་བཞུགས་ལ་སྐུ་ཚབ་གནང་རོགས་གནང་། གང་ཡིན་ཟེར་ན་ཤིང་སྟག་སིམ་ལའི་ཆིངས་ཡིག་གི་དོན་དག་ཡིན་ཟེར་ནས་ངས་འདི་ཞུས། ཨ་ནི་དེ་ཙང་པཎ་ཌིཏ་ནེ་རུ་རེད་དང་མ་རེད་གཉིས་ཆ་གསུངས་མ་བྱུང་། ཨ་ལེ་ངས་ཁྱེད་རང་ཚོ་ཧོང་ཀོང་ལ་རྒྱུགས་ཤོག་ཨ་ནི་བོད་སྐད་ཆ་བཤད་དུས་གནས་ཚུལ་ག་འདྲས་འདུག་ལྟར་གཏོང་ཤོག་ཟེར། ང་ཚོ་བཀའ་མོལ་འདི་མ་གཏོགས་ཅིག་བཀའ་མོལ་གྱི་ཐོག་ནས་མ་གཏོགས་ཡིག་ཆ་ཅིག་ཡང་ཡོད་མ་རེད། དེ་འདྲས་གསུང་གི་འདུག་ངས་ལ་ཧོང་ཀོང་ལ་རྒྱུགས་ཤོག་ཨ་ནི་འདི་ནས་ང་ཚོ་ཧོང་ཀོང་ལ་འགྲོ་རྒྱུ་བྱས་པ་རེད། ཧོང་ཀོང་ལ་འགྲོ་རྒྱུ་བྱེད་དུས་ཧོང་ཀོང་འདི་དབྱིན་ཇི་ས་ཆ་རེད་བསྡད་འདུག་དབྱིན་ཇིའི་བི་ས་ཞུ་བ་ཕྱིན་པས། དབྱིན་ཇིའི་བི་ས་སྤྲད་ཆོག་བི་ས་སྤྲད་ནས་མ་ཐོན་གོང་དེ་དབྱིན་ཇི་གཞུང་གིས་ཡི་གེ་ཅིག་བཏང་ཤག་གནས་སྐབས་མ་སྟེར་རོགས་གནང་། ཨིང་ལན་གཞུང་ནས་ཨ་ནི་འདི་བཀའ་ཞིག་སླེབས་བྱུང་། ཧོང་ཀོང་ལ་ཨ་ནི་ཕེབས་རྒྱུ་དེ་ཏོག་འགྲིག་གི་མི་འདུག་ཟེར་ཅིག་འདི་འདུག་ད་རྒྱ་མི་སྐུ་ཚབ་མི་སྣ་འཇོག་གི་ཡོད་རེད། གཏན་འཁེལ་ཚར་ཙང་ཨ་ནི་ང་ཚོས་འགྲོ་འགྱངས་བྱས་བསམ་བློ་བཏང་ཡིན། སྔོན་ལ་འགྲོ་འགྱངས་མ་བྱས་ན་ཡང་འདི་ཅིག་ག་རེ་ཟེར་དགོས་རེད། ང་ཚོ་གང་ག་ཕྱིན་བཀག་བཀག་བྱས་ན་ཀྱོག་ཀྱོག་ཅིག་རེད། སྔོན་ལ་ཡབ་གཞིས་སྐུ་ངོ་ད་ལྟ་ཕུན་ཚོགས་བཀྲ་ཤིས་ལགས་དང་ལས་བྱེད་འབྲེལ་ཡོད་གཉིས་སྔོན་ལ་ཐོན་རྒྱུ་བྱས། ང་ཚོ་རྗེས་ལ་ཐོན་རྒྱུ་བྱས། ཨ་ནི་ཚོད་ལྟ་རེད། ད་དབྱིན་ཇིས་བཏང་གི་མེད་ཟེར་ཅིག་བཤད་ཚར་རེད་བ། ག་འདྲས་བྱེད་ཀྱི་རེད་བསམ་ནས་ཨ་ནི་ཁོ་གཉིས་གཉིས་ཐོན་སོང་། ང་ཚོ་གང་ག་ཀལ་ཀ་ཏར་འབྱོར། ཁོ་གཉིས་གཉིས་ཐོན་པའི་སྒང་ལ་གནམ་གྲུའི་ཐང་ནས་ཁོ་གཉིས་ཟིན་པ་རེད། ཁོ་གཉིས་མ་བཏང་རེད། གནམ་གྲུའི་ཐང་ནས་འཇུས་བྱས་ཚུར་ལོག་སླེབས་བྱུང་། དགོང་དག་ཚུར་ལོག་ཕེབས་བྱུང་། ཁོ་གཉིས་ང་ཚོས་ཐོན་ཚར་རེད་བསམ་གྱི་ཡོད། ད་ཁོ་གཉིས་ཚུར་ལོག་ཕེབས་བྱུང་། བཏང་མ་བྱུང་། ལོག་ཕེབས་བྱུང་། བྱས་ཙང་འདིའི་གནས་ཚུལ་འདི་ག་དེ་གང་ག་རྒྱ་མིས་ཡག་པོ་ཞིག་ཧ་གོ་ཤག་ད་འདི་ཚོ་སྲིད་དོན་ཡིན་པ་འདྲ། རྗེས་མ་བྱེད་དུས་རྒྱ་ནག་ནང་ལ་སྐད་ཆ་བྱས་ཏེ་སྲིད་དོན་ཐོག་ནས་འགྲིག་གི་མེད་པ་འདྲ། དབྱིན་ཇི་དེ་ཡིན་གཅིག་མིན་གཅིག་རྒྱ་གར་ལ་ཁྱབ་དགོས་ཀྱི་ཡོད་འདྲ་འདུག་སྐད་ཆ་བཤད་པ་ཡིན་ན་སྐད་ཆ་ཤོད་ས་དེ་རྒྱ་གར་ཡིན་པ་འདྲ་འདུག་བྱས་ཙང་ བཀག་ཉར་དབྱིན་ཇིས་བཀག་པ་རེད། རྒྱ་གར་གཞུང་ག་གེ་གསུང་གི་ཡོད་མ་རེད། བཀག་ཉར་དབྱིན་ཇིས་བཀག་པ་རེད། ཧོང་ཀོང་ཕྱིན་ན་འགྲིག་གི་མི་འདུག་ཟེར་ནས་བཀག་པ་རེད་ང་ཚོ། ད་འདི་མར་ཡི་གེ་བཏང་ན་ང་ཚོ་དབྱིན་ཇིས་བཀག་བྱུང་། ད་ང་ཚོ་ཐའི་ལེན་ལ་དགའ་གི་རེད། འབར་མ་དགའ་གི་རེད། ཐའི་ལེན་གྱིས་བི་ས་སྤྲད་ཡོད་རེད། འབར་མས་བི་ས་སྤྲད་ཚར་རེད། ང་ཚོ་བི་ས་གང་ག་ལེན་ཚར་རེད། མར་ཡི་གེ་བཏང་བའི་སྒང་ལ་ཨ་ནི་ཡིག་ལན་འདི་ནང་ལ་འདུག་ཁ་གསལ་ཐག་ཆོད། ཨ་ནི་ཁྱེད་རང་ཚོ་དབྱིན་ཇིས་བཀག་པ་ང་ཚོས་ཧ་གོ་བྱུང་། ཁག་མི་འདུག་ཁག་མི་འདུག་ཨ་ནི་ང་ཚོའི་སྐུ་ཚབ་རྒྱ་གར་ལ་རྒྱུག་གཏོང་འགྲོ་ཡོད། ཟླ་བ་བདུན་པའི་ནང་ལ་གཏོང་འགྲོ་ཡོད། ཨ་ནི་འདི་སྒུག་སྡོད། ཡིག་ལས་ཆུ་བྱས་ཙང་ནམ་རྒྱང་བཀའ་ཤག་ལ་སྙན་སེང་འདི་ཕུལ། ཨ་ནི་རྒྱ་མི་སྐུ་ཚབ་རྒྱ་གར་ལ་ཡོང་མཁན་ཁོ་སྒུག་བསྡད་པ་བྱུང་བ་རེད། ང་ཚོ་མར་མ་ཐར་རེད། ཨ་ནི་ང་ཚོ་ཐའི་ལེན་དུ་ཅི་ལྟར་འགྲོ་དགོས་མ་བྱུང་བ་རེད། ཨ་ནི་ཁོ་ཚོས་མི་ནག་སྐུ་ཚབ་བཏང་གི་ཡིན་བྱས་ཙང་ད་རྒྱ་གར་རང་ལ་པཎྜི་ཏ་ནེ་རུ་མཉེས་པོ་གནང་གི་ད་འདི་ཡག་རེད། ཁྱེད་རང་ཚོ་སྐད་ཆ་ཤོད་ས་དེ་རྒྱ་གར་རང་རེད། ཨ་ནི་རྒྱ་གར་རང་ལ་ཆོས་ཟེར་ནས་བཀའ་གནང་ནས་ཨ་ནི་ང་ཚོ་རྒྱ་གར་ལ་སྒུག་བསྡད་པ་རེད། ལོང་། ཁོང་རྣམ་ཚོ་རྒྱ་གར་ལ་ཕེབས་པའི་སྐབས་ལ་ཡིན་ནའི་ལས་རྒྱ་གར་གྱི་འབྲེལ་ཡོད་ཀྱི་མི་སྣ་མཇལ་གནང་ཡ་ཡིན་ནའི་རེད། ཨ་ནི་རྒྱ་གར་ལ་ཕེབས་དུས་ལམ་སང་ཡང་གཅིག་གི་རྒྱ་མིའི་སྐུ་ཚབ་དང་ཐད་ཀར་བཀའ་མོལ་གནང་ཡ་ད་འདི་འདྲས་ཅིག་ཡོད་ས་མ་རེད་བ། ད་རྒྱ་གར་ལ་ཡོད་པའི་རྒྱ་གར་དེ་ཡིན་ནའི་ད་རྒྱལ་ཁབ་གསར་པ་ཅིག་གི་ཆགས་བསྡད་ཡོད་ལ། རྒྱ་གར་ལ་ཡོད་པའི་ཡང་རྒྱ་ནག་གི་གཞུང་ཚབ་ལ་འབྲེལ་བ་གནང་ཡ་དང་འདི་འདྲས་ཀྱི་ཐོག་ནས་ཨ་ནི་ཐོག་མར་ད་ཕྱག་ལས་དེ་དབུ་ཅིག་བཙུགས་གནང་ཡོད་ས་རེད་བ། སྐབས་དེ་དུས། རེད་རེད། སྒྲོལ་དཀར་ལགས། ཐོག་མ་ང་ཚོས་ཀྱི་སྐུ་ཚབ་རྒྱ་གར་བརྒྱུད་ཨ་ནི་རྒྱ་གར་གཞུང་ད་གསར་པ་ནེ་རུ་གིས་དབུ་ཁྲིད་པའི་ད་ང་ཚོའི་སྐབས་དེ་དུས་ཀོང་རེ་སི་དེ་ཡིན་ཟེར་བ། རྒྱ་གར་གཞུང་གསར་པ་ལ་བཀའ་མོལ་ལོ་ཅིག་གནང་། རྒྱ་མི་མ་ནི་ཡས་ཅིག་བཙན་འཛུལ་བྱེད་ཡས་ཀྱི་དམར་ཤོག་གི་བཙན་འཛུལ་བྱེད་ཡས་ཀྱི་ཅིག་བསམ་ཚུལ་དང་དེ་འདྲས་འདུག་དེ་ཡིན་དུས་སྐབས་སུ་རྒྱ་གར་གཞུང་གི་ལངས་ཕྱོགས་གནང་སྟངས་དང་བོད་ལ་རྒྱབ་སྐྱོར་བྱེད་དགོས་དང་རྒྱ་ནག་ལ་ངོ་རྒོལ་རྒྱག་དགོས་དང་དེ་འདྲས་ཀྱི་ཐོག་ལ་རྒྱབ་སྐྱོར་གནང་རོགས་ཟེར་ཡས་ཀྱི་ཕར་ཅིག་འབོད་སྐུལ་དང་འབྲེལ་བྱས། གཙོ་ཆེ་ཤོས་དེ་སྐབས་དེ་དུས་ད་རྒྱ་ནག་དམར་པོའི་གཞུང་གི་སྐུ་ཚབ་དང་བོད་གཞུང་གི་སྐུ་ཚབ་གཉིས་ཧོང་ཀོང་ལ་ཅིག་བཀའ་མོལ་གནང་ཡས་ཀྱི་ཅིག་འཆར་གཞི་ལུགས་བསྒྲིགས་བྱས། ད་རྒྱ་གར་ནས་མར་ཐོན་བྱས་ཧོང་ཀོང་ལ་ཆིབས་བསྒྱུར་གནང་ཡས་ཀྱི་ཅིག་འཆར་གཞི་བསྒྲིགས་ཡོང་དུས་སྐབས་སུ་ད་སྐབས་དེ་དུས་གཅིག་ནས་རྒྱ་གར་གྱི་བསམ་བློ་འགྱུར་ཚར་ཡོད་རེད། ད་གིན་ང་ཚོས་གོང་དུ་ཞུས་པ་ནང་བཞིན་དེ་སྔོན་ལ་རྒྱ་གར་གྱིས་བོད་དེ་རང་བཙན་རྒྱལ་ཁབ་ཡིན་པ་དེ་མུ་མཐུད་རྒྱུན་འཛིན་བྱེད་ཟེར་ན་འདྲ། མུ་མཐུད་ངོས་འཛིན་བྱས་ཀྱི་རང་བཙན་རྒྱལ་ཁབ་རང་གནས་ཐབས་བྱེད་ཐོག་ལ་ཤུགས་ལུ་བརྒྱབ་བྱས་བསམ་ཚུལ་དེ་འདྲ་ཞིག་འདུག་ད་སྐབས་དེ་དུས་རྒྱ་གར་གཞུང་ད་ང་ཚོ་དེ་འདྲ་རྒྱ་གར་གྱི་སྐབས་དེ་དུས་ཀྱི་ཡིག་ཆ་དེ་ཚོ་རྙེད་འགྲོ་གི་འདུག་རྙེད་བྱས་འདུག་དེ་ཚོ་ལ་བལྟས་ན་48གཡས་གཡོན་དེ་ཚོ་ལ། 47 48དེ་ཚོ་ལ་རྒྱ་གར་གཞུང་གིས་བོད་དེ་མུ་མཐུད་ཀྱི་རང་བཙན་རྒྱལ་ཁབ་ཅིག་ལ་བོད་དེ་ཡིན་པའི་དེ་རྒྱུན་འཛིན་གནས་ཐབས་བྱེད་ཐོག་ལ་ཤུགས་རྒྱག་ཡས་དང་། རྒྱ་གར་དང་བོད་གཉིས་བར་ལ་ཆིངས་ཡིག་བཞག་དགོས་ཀྱི་ཡོད་ན་རེད། གནད་དོན་ག་འདྲ་ཅིག་ཐོག་ལ་གྲོས་བསྡུར་བྱེད་དགོས་ཡིན་ན་གང་ཅི་བོད་དེ་རང་བཙན་རྒྱལ་ཁབ་ཀྱི་རྣམ་པ་དེ་མུ་མཐུད་ཅིག་གནས་ཐབས་བྱེད་ཡས་དང་མུ་མཐུད་ཅིག་ལ་ངོས་བཞེས་བྱེད་ཡས་ཐོག་ལ་སེམས་ཤུགས་དང་མ་སོང་ན་ཞེ་པོ་འདུག་ད་སྐབས་དེ་དུས་ང་ཚོས་བོད་གཞུང་གི་ངོས་ནས་ཕར་རྒྱ་གར་གཞུང་ལ་རྣམ་འགྱུར་སྟོན་སྟངས་ཟེར་ན་འདྲ་དྲི་བ་གནང་སྟངས་དེ་ཏག་ཏག་ལོ་ཞིག་མ་བྱུང་ཅིག་ད་ཁག་ནི་ཁག་ཡོད་མ་རེད། ང་ཚོས་མེག་མ་ཧོན་ལན་ཟེར་དེ་གནད་དོན་དེ་དང་ཐུག་བསྡད་ཡོད་རེད། ག་རེ་ཟེར་ན་རྒྱ་གར་གཞུང་གི་ངོས་ནས་ཕྱོགས་གཅིག་ནས་བོད་དེ་རང་བཙན་གཙང་མའི་གི་རྒྱལ་ཁབ་མུ་མཐུད་རྒྱུན་འཛིན་བྱེད་ཐབས་ལ་ཁོ་ཚོས་འབད་རྩོལ་བྱེད་དགོས་རེད་ལ། ཕྱོགས་གཞན་ཞིག་ནས་དབྱིན་ཇིའི་གི་སྐབས་སུ་སྤྱི་ལོ་1914ལོ་ལ་སིམ་ལའི་ཆིངས་ཡིག་དང་འབྲེལ་བྱས་མེག་མ་ཧོན་ལན་ས་ཐིག་ལབ་མཁན་ཅིག་གནད་དོན་ཅིག་སིམ་ལའི་ཆིངས་ཡིག་དང་མེག་མ་ཧོན་གྱི་ས་ཐིག་ཟེར་ན་ད་མོན་མངའ་ཁོངས་དེ་ལ་ཕར་ཚུར་ས་ཆ་རྟགས་རྒྱག་ཡས་ཡོད་རེད་བ། འོ་དེའི་གནད་དོན་དང་འབྲེལ་བའི་ཐོག་ནས་ད་ཕྱོགས་གཉིས་ལ་ལྟ་སྟངས་མ་མཐུན་པ་དེ་འདྲ་མང་པོ་ཡོད་རེད། བྱས་ཙང་འདི་འདྲས་ཀྱི་གནད་དོན་ཐོག་ནས་ང་ཚོས་ཅིག་དཀའ་ངལ་ལུས་འཕྲད་ཅིག་སྐབས་དེ་དུས་གོ་སྐབས་དེ་ད་བྱུང་ཡོད་མ་རེད། ད་དེ་འདྲ་རྒྱ་ནག་ནང་ལ་དམར་ཤོག་སླེབས་པ་དང་ནེ་རུ་གི་བསམ་བློའི་ནང་ལ་རྒྱ་ནག་དམར་ཤོག་དེ་ལ་རེ་བ་ཞིག་མཐོང་བྱས་ནུབ་ཕྱོགས་པའི་གི་ཨེ་ཤི་ཡ་ལ་བཙན་འཛུལ་བྱས་ཏེ་མུ་མཐུད་ཅིག་མ་ཡོང་བ་དང་ཕྱིན་ཆད་ག་རེ་ཟེར་ན་ཨེ་ཤི་ཡའི་རྒྱལ་ཁབ་དེ་ནུབ་ཕྱོགས་པའི་གི་བརྙས་བཅོས་བྱེད་དགོས་མེད་པ་དང་ཨེ་ཤི་ཡའི་རྒྱལ་ཁབ་ཚང་མ་ལོ་ཅིག་རྡོག་རྩ་གཅིག་སྒྲིལ་བྱས་ཅིག་ནུབ་ཕྱོགས་པ་ལ་ཁ་གཏད་གཅོག་པའི་གི་བསམ་བློ་ཞིག་ནེ་རུ་ལ་འཁོར་ཅིག་སྐབས་དེ་དུས་ཨ་ནི་གསར་དུ་དབུ་བརྙེས་པའི་དམར་ཤོག་དེ་ལ་ཅིག་དམིགས་བསལ་གྱི་ནེ་རུ་གི་ཡིད་དབང་ལོ་ཅིག་འཕྲོག་པ་ཟེར་ན་འདྲ་རེ་བ་ལོ་ཅིག་མཐོང་རྗེས་ཨ་ནི་རྒྱ་ནག་དམར་ཤོག་དེ་དང་རྒྱ་གར་ཨ་ནི་གསར་དུ་བརྙེས་པའི་རྒྱ་གར་རང་བཙན་རྒྱལ་ཁབ་དེ་གཉིས་དང་རྒྱ་ནག་དམར་ཤོག་གཉིས་མཉམ་འབྲེལ་ཁོ་གཉིས་ཀྱིས་འགོ་ཁྲིད་ཅིག་ཨེ་ཤི་ཡའི་རྒྱལ་ཁབ་དེ་ཚོ་ཚང་མ་ལ་རྦད་དེ་སྟོབས་ཆེན་རྒྱལ་ཁབ་དང་འཆམ་མཐུན་དེ་འདྲས་བཟོ་ཡས་ཀྱི་བསམ་བློ་འཁོར་བ་ཡིན་པ་སོང་ཙང་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་ཏེ་ཁྲིམས་འགལ་རེད་ཟེར་གྱི་ད་ནེ་རུ་གི་བསམ་བློ་དེ་འགྱུར་བ་བཏང་རྗེས་ཨ་ནི་རྒྱ་ནག་གིས་བོད་ལ་བདག་དབང་ཡོད་པའི་གི་མིང་ཙམ་གྱི་བདག་དབང་ཟེར་ན་འདྲ་བདག་དབང་ཡོད་པའི་གི་ངོས་འཛིན་བྱས་ཡོད་ར། དེ་འདྲ་ང་ཚོས་རྒྱ་གར་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ཡོད་ར། འོ་དེ་ལྟ་བུ་ཅིག་སྐབས་དེ་དུས་ད་ནེ་རུ་གིས་འཛིན་ཡས་འགོ་བཙུགས་རྗེས་རྦད་དེ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད། གཉིས་ནས་དབྱིན་ཇིའི་ངོས་ནས་དང་ད་རྒྱ་མི་ལ་དགྲ་ལུས་སྲོག་ཐོག་ཡོད་མ་རེད། ག་རེ་ཟེར་ན་བོད་པས་འདི་གི་རང་བཙན་བྱས་རྗེས་སོ་སོ་ཅིག་ཁུངས་འཁྱོལ་ཡས་དེ་དཀའ་ལས་ཁག་པོ་བྱེད་ས་རེད། དེ་བྱེད་དུས་སྐབས་སུ་ཨ་ནི་རྒྱ་ནག་ལ་དགྲ་བསགས་རྗེས་བོད་རྒྱ་རང་བཙན་རེད་ཟེར་ཡས་སོགས་དེ་འདྲ་དགྲ་བསགས་རྗེས་ ཨ་ནི་དབྱིན་ཇིའི་སྐབས་ནས་སྐབས་དེ་དུས་དམག་ཆེན་གཉིས་པ་ནས་ཅིག་ཉམས་ཆག་ཕྱིན་པ་ཡིན་པ་སོང་ཙང་རྒྱ་ནག་དང་བསྟུན་མཁས་བྱས་ན་ཁོ་རང་ཚོའི་ཉམས་ཆག་དེ་སླར་གསོ་བྱེད་ཐུབ་ལ་ཁེ་ཕན་ཆེ་བ་མཐོང་རྗེས། ཞེ་དྲག་ཞེ་དྲག་ཡང་བཤད་ཀྱི་ཡོད་མ་རེད། ད་དེ་བྱེད་དུས་སྐབས་སུ་ད་ཁོ་གཉིས་ཆ་ལུ་རྒྱ་ནག་ལ་བསྟུན་མཁས་ཀྱི་བྱེད་ཡས་ཀྱི་རྣམ་པའི་ལུགས་ཀྱི་ཐོག་ནས་ང་ཚོའི་སྐུ་ཚབ་དེ་ཨ་ནི་ཀ་ལི་ཀ་ཏ་ནས་མར་ཧོང་ཀོང་ལ་རྒྱ་མིའི་སྐུ་ཚབ་དང་མཉམ་དུ་གྲོས་མོལ་བྱེད་ག་འགྲོ་ཡས་དེ་ལ་དབྱིན་ཇིའི་གཞུང་གི་ངོས་ནས་ད་ཧོང་ཀོང་ལ་འགྲོ་ཡས་དེ་ལ་ཆོག་མཆན། གནམ་གྲུ་འགྲོ་ཡས་དེ་ལ་ཆོག་མཆན་མ་སྤྲད། ད་བི་ཟ་སོགས་རེ་མ་སྤྲད་རྗེས་ཨ་ནི་ང་ཚོ་འགྲོ་ཐུབ་ཡོད་མ་རེད། འོ་འདི་བྱས་ཙང་ཏག་ཏག་སྐུ་ངོ་ཞྭ་སྒབ་པས་ངོ་སྤྲོད་གནང་གི་འདུག་ཨང་། ལགས་འོ་ད་དེ་བྱས་རྗེས་ནི་རྒྱ་ནག་གི་གཞུང་ཚབ་དང་ད་ཡ་རྒྱ་གར་ལ་གཞུང་གསར་པ་རེད་བ། རྒྱ་གར་གཞུང་གསར་པ་རེད། རྒྱ་ནག་ཡང་གཞུང་གསར་པ་ཡིན་པ་སོང་ཙང་རྒྱ་ནག་གཞུང་གསར་པ་དེ་གི་སྐུ་ཚབ་དེ་རྒྱ་གར་རྒྱལ་ཁབ་གསར་པ་འདིའི་ནང་ལ་ད་རིང་མིན་སླེབས་ཀྱི་རེད། དེ་བྱས་ཙང་དེ་འདྲ་བྱས་རྗེས་མར་ཧོང་ཀོང་ལ་འགྲོ་དགོས་མེད་པ་ཨ་ནི་རྒྱ་གར་ལ་ད་སླེབས་ཡས་ཡིན་པའི་བཅའ་སྡོད་བྱེད་མཁན་གྱི་རྒྱ་ནག་དམར་པོའི་སྐུ་ཚབ་དེ་དང་ཨ་ནི་ཞྭ་སྒབ་པ་གཉིས་བཀའ་མོལ་གནང་ན་འགྲིག་གི་རེད་ཟེར་གྱི་དེ་འདྲ་ལ་ཐག་ཆོད་རྗེས་ཨ་ནི་སྤྱི་ལོ་1950ཐམ་པའི་ད་ཟླ་བ་དྲུག་པ་བདུན་པ་དེ་ཚོ་ལ་ཡིན་གྱི་རེད། ང་ཚོ་བོད་ཟླ་བྱས་ན་ད་བདུན་པ་དེ་ཚོ་ཡིན་གྱི་རེད། དེ་ཚོའི་ཐོག་ལ་ཨ་ནི་འདུག་སེ་ཕེབས་སྒུག་བཞུགས་ཡོད་རེད། ལོང་། ཏག་ཏག་ནི་རྒྱ་གར་ལ་ད་སྐུ་ཚབ་ནི་ཕེབས་ཡོད་རེད་ལ། ད་ག་ནང་བཞིན་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་ཡ་ལ་ནི་1950ཐམ་པའི་ཟླ་བ་དགུ་པའི་ཚེས་པ་5འི་ཉིན་མོ་དེ་ནི་རྒྱ་གར་གྱི་ཕྱི་འབྲེལ་མི་སྣ་དང་ནི་མཇལ་གནང་པའི་སྐོར་ལ་ངོ་སྤྲོད་འདུག་ཅིག་གནང་ཤག་རྒྱ་དམར་གུང་ཁྲན་ཏང་གིས་རྒྱ་གར་གཞུང་ཚབ་རིང་མིན་ལྡི་ལིར་འབྱོར་རྒྱུའི་གནས་ཚུལ་ཐོན་པ་དང་། རྒྱ་གར་ཕྱི་རྒྱལ་ལས་ཁུངས་ནས་བོད་གཞུང་སྐུ་ཚབ་རྣམས་ལྡི་ལིར་ཕེབས་ཏེ་རྒྱ་ནག་གཞུང་དང་བཀའ་མོལ་དབུ་འཛུགས་གནང་ན་རྒྱ་གར་གཞུང་ནས་ཀྱང་གང་ཅིར་རོགས་ཕན་ཞུ་རྒྱུ་སོགས་གསུངས་པ་ལྟར་ང་ཚོ་ངོ་ལས་རྣམས་བོད་ལྕགས་སྟག་ཟླ་བ་བདུན་པའི་ཚེས་23ཉིན་ཟེར། ད་དབྱིན་ཇིའི་ལོ་དེ་1950ཐམ་པའི་ཟླ་བ་དགུ་པའི་ཚེས་པ་4ཉིན་ག་འདིར་ལྡི་ལིར་འབྱོར། ཨ་ནི་སྤྱི་ཚེས་5ཉིན་རྒྱ་གར་ཕྱི་རྒྱལ་དྲུང་ཆེ་མེ་ནན་མཇལ་སྐབས་གསུང་ཡ་ལ་ཟེར། བར་ལམ་གསར་ཤོག་ནང་བོད་ཀྱི་ས་མཚམས་ཡས་མས་སུ་རྒྱ་དམར་བཅིངས་འགྲོལ་དམག་མི་ཁྲི་ཕྲག་ཁ་ཤས་འབྱོར་མུས་ཡིན་གཤིས། རྒྱ་གར་གཞུང་ནས་པེ་ཅིན་གཞུང་ཚབ་ས་ཏཱ་པ་ནི་ཀར་བརྒྱུད་བོད་ཆོས་བྱེད་ཀྱི་ལུང་པ་ཆུང་ཆུང་ལ་དཔུང་འཇུག་བྱས་ཚེ་འཛམ་གླིང་རྒྱལ་ཁབ་ཚང་མས་འཕྱ་སྨོད་ཡོང་ཚུལ་སོགས་ངོ་རྒོལ་གནང་ཚུལ་དང་། ད་ཆ་རྒྱ་དམར་གཞུང་ཚབ་གཉིས་པ་སྔོན་འགྲོ་ལྟ་བུར་ལྡི་ལིར་འབྱོར་ཟིན་པས་སྐུ་ཚབ་རྣམས་ཁོང་དང་མཇལ་འཕྲད་གནང་ལེགས་དང་། གཞུང་ཚབ་ངོ་མ་འབྱོར་མཚམས་བཀའ་མོལ་དབུ་འཛུགས་མཛད་དགོས་སོགས་གསུངས་པ་ཟེར། ཨ་ནི་ང་ཚོས་ཕར་ཞུས་པ་འདི་རེད། ད་ཚུར་རྒྱ་མི་སྐུ་ཚབ་སྔོན་འགྲོ་པ་དེ་འབྱོར་ཡོད་རེད། འབྱོར་ཡོད་རེད། བྱས་ཙང་ཨ་ནི་འདི་དང་ཐུག་གཞུང་ཚབ་ལྟེ་བ་དེ་རྗེས་མ་འབྱོར་གྱི་རེད། ཨ་འདི་ཚོ་དང་ཐུག་རེད། སྔོན་ལ་རྒྱ་མི་གཞུང་ཚབ་སྔོན་འགྲོ་དེ་དང་ཐུག་ཨ་ནི་འདིའི་བར་ལ་དེ་ད་ས་མཚམས་ལ་རྒྱ་མི་མང་པོ་འབྱོར་ཙང་ཨ་ནི་རྒྱ་གར་གཞུང་གིས་ངོ་རྒོལ་གནང་ཡིན་ཟེར་ང་ཚོ་འདི་གསུང་གི་འདུག་སོང་ཙང་ཨ་ནི་ང་ཚོས་དེ་འདི་ཞུས་པ་ཡིན། ངོ་རྒོལ་གྱི་ཨ་ནི་པེ་ཅིན་ལ་ང་ཚོའི་བོད་ཀྱི་བདེན་རྒྱབ་ལ་ངོ་རྒོལ་གནང་ང་འདི་ཚོ་ཐུགས་ཆེ་གནང་། ད་ང་ཚོས་བཅིངས་འགྲོལ་དམག་ཟེར་མཁན་དེ་ཧ་ད་གོ་གི་ཡོད་རེད། ང་ཚོས་བཅིངས་འགྲོལ་དམག་ཟེར་རྒྱ་མིའི་བསམ་བློའི་ནང་ལ་བོད་ཕྱི་རྒྱལ་བཙན་དབང་ནས་བཅིངས་འགྲོལ་གཏོང་གི་ཡིན་ཟེར་གི་ཡོད་རེད། ཧ་ད་གོ་གི་ཡོད་རེད་དེ། ད་ཡང་ཁོང་ལ་འགྲེལ་བཤད་རྒྱག་ཆེད་དུ་བཅིངས་འགྲོལ་དམག་ཟེར་མཁན་དེ་ག་རེ་རེད་བཀའ་འདྲི་ཞུས་པ་ཡིན། རྒྱ་དམར་གྱི་གཞུང་ཚབ་དེ་ཨ་ནི་སང་ཉིན་ང་ཚོ་ཐུག་ཡ་ཡིན། རྗེས་སུ་གཞུང་ཚབ་ངོ་མ་འབྱོར་དུས་ཨ་ནི་བཀའ་མོལ་དབུ་འཛུགས་ཞུ་རྒྱུའི་ཨང་གསར་ཡོད་ཞེས། བཀའ་མོལ་དངོས་གཞིའི་སྐབས་རྒྱ་གར་གཞུང་བར་བཞུགས་སུ་ཕེབས་པའི་རེ་བ་ཞུ་གི་ཡོད། ད་སྐད་ཆ་འདི་ལའང་རེད། བར་བཞུགས་ལ་ཕེབས་དགོས་ཡོད། བཀའ་མོལ་དངོས་གཞིའི་སྐབས་ལ་ཨ་ནི་སང་ཉིན་ད་འདི་རེད། གཞུང་ཚབ་ཀྱི་སྔོན་འགྲོ་མ་འདི་རེད། ཨ་ནི་སྔོན་འགྲོ་མ་འདི་ཐུག་བྱ་སང་ཉིན་འགྲོ་གི་ཡིན། ཨ་ནི་ང་ཚོ་གཞུང་ཚབ་ལྟེ་བ་སླེབས་ནས་བཀའ་མོལ་དངོས་གཞི་ཚུགས་པའི་སྐབས་ལ་རྒྱ་གར་གཞུང་བར་བཞུགས་ལ་གནང་ཡག་རེ་བ་ཡོད་ཟེར། ད་འདི་ཚོ་པཎ་ཌིཏ་ནེ་རུ་ཞུས་ཡོད་མ་རེད། ཕོ་རེན་འདི་རེད། སེ་ཀེ་ཊ་རི་ལ་འདི་འདྲ་ཞིག་ཞུས་པ་རེད། གང་ཡིན་ཟེར་ན་བོད་ཀྱི་ཆབ་སྲིད་བརྟན་པོ་བྱུང་ན་རྒྱ་གར་ལ་ཡང་ཁྱད་པར་ཆེན་པོ་ཡོད་ཞེས། རྒྱ་ནག་གཞུང་གི་གཞུང་ཚབ་མ་མཇལ་གོང་སྲིད་བློན་ནེ་རུ་མཆོག་ཀྱང་མཇལ་ཏེ་གང་ཅིའི་བཀའ་སློབ་ཞུ་རྒྱུ་མང་པོ་ཡོད་ཚུལ་བརྗོད་པར་སོང་། དྲུང་ཆེ་མཆོག་ནས་བཅིངས་འགྲོལ་ཞེས་པ་ནི་དབྱིན་ཇི་དང་ཨ་མི་རི་ཀའི་གོ་མིན་ཏང་སོགས་ཀྱི་ཤུགས་བོད་ནང་ལ་ཡོད་པའི་རྣམ་པ་བསྟན་ཏེ་ཡ་ལ་བཞག་པ་ཅིག་རེད་གསུངས་སྐོར། ད་ཁོང་ཚོས་ང་ཚོས་བཅིངས་འགྲོལ་ཟེར་འདི་ག་རེ་རེད་ཟེར་ནས་ཕར་དྲི་བ་དྲིས་པའི་སྒང་ལ་ཁོང་ཚོས་ད་འདི་བོད་ལ་ཡ་ལ་བཞག་པ་ཅིག་རེད་མ་གཏོགས་བཅིངས་འགྲོལ་དངོས་སུ་བཅིངས་འགྲོལ་གཏོང་ཡ་གང་ཡོད་མ་རེད། ད་ཨ་མི་རི་ཀ་དང་དབྱིན་ཇི་དང་གོ་མིན་ཏང་གི་ཤུགས་བོད་ནང་ལ་ཡོད་དབང་ལ་ཆ་བཞག་ནས་ཨ་ནི་ཡ་ལ་བཞག་ནས་ཡོང་བ་ཅིག་རེད་ཟེར་ནས་ད་ཕྱི་རྒྱལ་བློན་ཆེན་གྱི་འབྲེལ་བ་འདི་འདྲ་ཅིག་གནང་གི་འགྲེལ་བརྗོད། དངོས་གནས་བྱས་ན་བོད་ནང་ཕྱི་རྒྱལ་མི་རིགས་རི་ཅར་སན་ཙམ་ལས་མེད་གསུངས། ད་འདི་ཕྱི་རྒྱལ་ལས་ཁུངས་གསུངས་པའི་བཀའ་མོལ་རེད། དེ་ཡང་རྒྱ་གར་གཞུང་གི་ལས་བྱེད་པ་ཡིན། རྒྱ་གར་གཞུང་གིས་བོད་ལ་དབྱིན་ཇིའི་དུས་སྐབས་ཀྱི་སྲིད་བྱུས་ལ་རྩ་འཛིན་གནང་སྟེ་རོགས་རམ་ཞུ་ཡག་ལ་འདོད་པ་ཡོད། སྲིད་བློན་ནེ་རུ་དེང་སྐབས་ཨ་སམ་ལ་ཕེབས་ཏེ་བཞུགས་མེད་ཀྱང་། རྒྱ་ནག་གཞུང་ཚབ་ངོ་མ་མ་འབྱོར་གོང་ངེས་པར་སྐུ་ཚབ་རྣམས་མཇལ་འཕྲད་ཞུ་གནང་གི་རེད་ཅེས་གསུངས་ས། ད་པཎ་ཌིཏ་ནེ་རུ་འདི་ཚང་བཞུགས་ཡོད་མ་རེད། ཨ་སམ་ལ་ཕེབས་ནས་ཨ་ནི་མར་ཕེབས་པ་ད་ག་ཨ་ནི་འདི་ནས་ཉི་མ་གཅིག་གཉིས་ནས་ཕེབས་པ་རེད། ད་ག་ནང་བཞིན་ཡང་མུ་མཐུད་བྱས་ད་སྐབས་དེ་དུས་རྒྱ་གར་ལ་བཞུགས་པའི་སྐབས་ལ་ད་ཕྱི་འབྲེལ་གྱི་མི་སྣ་མཇལ་གནང་ཡ་ཡིན་ནའི་རེད། ཨ་ནི་སྐབས་དེ་དུས་ཀྱི་ད་བོད་ཀྱི་གནས་སྟངས་ལ་གཞིགས་གནང་པའི་ཐོག་ནས་ཕྱག་ལས་གནང་ཡ་ད་དེ་གའི་གི་གྲ་སྒྲིག་གནང་གི་ཡོད་རེད་ལ། ཨ་ནི་དེ་བཞིན་ཡང་ལྡི་ལིར་ཡོད་པའི་རྒྱ་ནག་གི་གཞུང་ཚབ་གཞོན་པ་དང་ཨ་ནི་གཞི་ནས་ཡང་བོད་ཀྱི་སྐུ་ཚབ་དང་ཨ་ནི་མཇལ་འཕྲད་གནང་པའི་སྐོར་ལས་ཡང་མུ་མཐུད་ངོ་སྤྲོད་འདུག་ཅིག་གནང་ཤག། རྒྱ་མིའི་གཞུང་ཚབ་ སྙན་སྒྲོན་འབྱོར་ར་དེ་ཐུག་པ་ཕྱིན་པ་རེད། སྤྱི་ཚེས་6་ཉིན་ས། ཚེས་པ་6་གི་ཉིན་ག་དེ་རྒྱ་དམར་གྱི་གཞུང་ཚབ་གཉིས་པ་ཤིན་དང་མཇལ་འཕྲད་ཀྱིས་བར་ལམ་གྱི་གནས་ཚུལ་ཞིབ་དཔྱོད་དང་། ད་ཆ་གཞུང་ཚབ་ངོ་མ་ཕེབས་འཕྲལ་བཀའ་མོལ་ཞུ་རྒྱུ་ཡིན་ཞེས་ཁམས་ཕྱོགས་ས་མཚམས་ལ་གསར་སྤྲོས་དཀྲོག་རྐྱེན་མི་ཡོང་བའི་པེ་ཅིན་གཞུང་ལ་སྐུལ་ལྕག་གནང་དགོས། ད་འདི་འདྲ་ཅིག་ལབ་པ་རེད། ང་ཚོས་ད་ས་མཚམས་ལ་དམག་མི་ཞེ་དྲག་འབྱོར་ཤག་ཟེར་གྱི་འདུག་འདི་འདྲ་སོང་ཙང་ནི་པེ་ཅིན་ལ་མར་འདི་ཚོ་པའི་ཐལ་ཆ་རུ་མ་བྱེད་ཟེར་ཅིག་གསུང་རོགས་གནང་ཟེར་ནས་བ་ད་འདི་འདྲ་ཅིག་ཞུས་ཡོད་རེད་ང་ཚོས། ད་གཅིག་ནི་ཟེར་ཡག་ལ་རྒྱ་བོད་གཉིས་མི་ལོ་སྟོང་ཕྲག་མང་པོའི་སྔོན་ནས་གཅེན་གཅུང་ལྟ་བུའི་འབྲེལ་བ་ཡོད་ཟེར། ད་ཁོ་ཚོས་དང་པོ་ནས་འདི་ཟེར་གྱི་འདུག་ང་དབོན་ཞང་ཟེར་རེད། ཁོ་ཚོས་དང་པོ་ནས་སྐད་ཆ་ནང་བཤད་ཡོང་གི་ང་ཚོ་རྒྱ་བོད་གཉིས་པོ་འདི་གཉིས་འདི་འབྲེལ་བ་དེ་དབོན་ཞང་གི་འབྲེལ་བ་རེད། དེ་འདྲ་སོང་ཙང་བོད་རྒྱ་ཁོངས་རང་ཡིན་རྐྱང་རབ་ཅིག་སྐད་ཆ་བས་དང་པོ་ད་ག་བཤད་དུས་ནས་སྐད་ཆ་འདི་བཤད་ཡོང་གི་ག་ས་གཅེན་གཅུང་གི་འབྲེལ་བ་ཡོད་པ་མ་ཟད། བོད་རྒྱ་མིའི་ཁོངས་ཤིག་ཡིན་པ་འཛམ་གླིང་རྒྱལ་ཁབ་ཚང་མས་ཤེས་གསལ་རེད། ང་ཚོའི་གཞུང་གི་ནུབ་ཕྱོགས་དམག་སྤྱི་ལིའུ་ཧྥེ་ཁྲིན་ནས་བོད་ནང་ལས་ཀ་བྱེད་རྒྱུའི་འཆར་གཞི་འདི་ཡིན་པས་གཟིགས་དགོས་ཞེས་རྒྱ་ཡིག་དེབ་ཆུང་ཞིག་སྤྲད་བྱུང་ཟེར། ད་སྐད་ཆ་མང་པོ་མ་བཤད་བྱས་ད་དེབ་དེ་གཟིགས་རོགས་གནང་། ང་ཚོའི་གཞུང་གི་དམག་སྤྱི་ལིའུ་ཧྥེ་ཁྲིན་ཟེར་མཁན་འདི་ཨ་ནི་བོད་ལ་བཅིངས་འགྲོལ་གཏོང་གར་འགྲོ་གི་ཡོད་རེད། བྱས་ཙང་ཁོའི་ཨ་ནི་འཆར་གཞི་འདི་འདི་རེད། འདི་ལྟ་རོགས་བྱེད་ཟེར་དེབ་ཅིག་ང་ཚོར་སྤྲད་པ་རེད། དང་པོ་ཐུག་པའི་སྒང་ལ་རེད། ད་འདིའི་ནང་ལ་ང་ཚོས་ཀློག་པའི་སྒང་ལ། ང་ཚོའི་དམག་མི་རྣམས་བོད་བཅིངས་འགྲོལ་བྱེད་པར་འགྲོ་རྒྱུ་ཟེར། བོད་དུ་སླེབས་ནས་བོད་མི་རིགས་ཀྱི་ལུགས་སྲོལ་གོམས་གཤིས་ཆོས་དད་དད་མོས་ཀྱི་དབང་ཆ་རྣམས་རང་འཇགས་ལས་བསྒྱུར་དགོས་མེད། ད་ལྟ་ཡོད་པའི་བོད་པའི་དམག་མི་རྣམས་རྒྱ་གཞུང་གིས་ས་སྲུང་བའི་མིང་ལ་བསྒྱུར་རྒྱུ། གོ་ལག་དང་དམག་ཕོགས་སོགས་མཐུན་རྐྱེན་ཚང་མ་དབུས་གཞུང་ནས་གཏོང་རྒྱུ། དེ་སྔོན་དབྱིན་ཇི་དང་ཨ་མི་རི་ཀ་གོ་མིན་ཏང་སོགས་ལ་མཐུན་ལམ་བྱེད་མི་རྣམས་ནས་གུང་ཁྲན་ཏང་ལ་དགག་བྱའི་ལས་འགུལ་མ་བྱས་ཚེ་སྔོན་ཆད་ལ་རྩད་གཅོད་མེད། ད་དོན་དག་འདི་འདྲ་ཞིག་འཁོད་ཤག་དེབ་འདི་ནང་འདི། ད་འདི་ནས་ཁོང་གི་སྐད་ཆ་ཤོད་སྟངས་ཁོ་རང་ནས་འདི་རུ་བྱེད་ཀྱི་ཡོད་རེད། ཁོང་གི་སྐད་ཆ་ཤོད་སྟངས་ནས་ལམ་སེང་དཔུང་ཤེད་ཀྱིས་འུར་རྒྱུན་གཏོང་རྒྱུ་ལྟ་བུ་བྱེད་ཀྱི་འདུག་ང་ཚོས་རྒྱ་དམར་གཞུང་ཚབ་ངོ་མ་འབྱོར་མཚམས་རྒྱ་བོད་གཉིས་སྔར་གྱི་མཆོད་ཡོན་གྱི་མཐུན་ལམ་བཟང་པོའི་བཀའ་མོལ་འགོ་བཙུགས་ཀྱི་ཡིན་ཟེར་སྐད་ཆ་ང་ཚོ་ཕར་འདི་བཤད་ཡོད་རེད། ད་མཆོད་ཡོན་གྱི་མཐུན་ལམ་གྱི་ཨ་ནི་འདི་བྱེད་ཀྱི་ཡིན་ཟེར་གྱི་ཕར་བཤད་བཤད་ཡོད་རེད། བཀའ་མོལ་འགོ་ཟིན་མཚམས་ཨ་ནི་འདི་བྱུང་སོང་ན། ཨ་ནི་བཀའ་མོལ་གནད་འཕྲོད་རབ་བྱུང་སོང་ན་ཨ་ནི་ང་ཚོ་པེ་ཅིང་ལ་འགྲོ་གི་ཡིན། ང་ཚོ་པེ་ཅིང་ལ་མཐུན་ལམ་ཤོར་བར་འགྲོ་རྒྱུར་ཨང་གསར་ཡོད་ཚུལ་བརྗོད། ཉིན་རྗེས་མར་གཞུང་ཚབ་གཉིས་པ་ཤིན་དང་ལྕམ་བཅས་ཕྲན་ཚོ་སྡོད་སར་ཕེབས་ཏེ་གསོལ་ཇ་སོགས་གྲ་སྒྲིག་ཞུས་ས། ཉི་མ་རྗེས་མ་དེ་ཁོ་རང་ཚོ་ང་ཚོ་སྡོད་ས་ལ་སླེབས་བྱུང་། སླེབས་བྱས་ནས་ཨ་ནི་འདི་བྱས་པ་རེད། ག་སོར་མཐུན་ལམ་རེད་པ། ད་ཕར་ཚུར་ཐུག་རེས་རབ་བྱས་པ་རེད། བྱས་ཙང་སྟོབས་ལགས་ད། ད་ལྟ་སྐུ་ངོ་ཞྭ་སྒབ་པས་ངོ་སྤྲོད་གནང་པ་འདུག་སེ་རྒྱ་གར་གྱི་འབྲེལ་ཡོད་མི་སྣ་མཇལ་གནང་ཡོད་རེད། ད་ག་ནང་བཞིན་ནི་རྒྱ་ནག་གི་གཞུང་ཚབ་གཞོན་པ་དེ་ལས་ད་ཕར་ཚུར་ནི་བཀའ་མོལ་གནང་ཡག་གི་དབུ་ཅིག་བཙུགས་གནང་ཤག་ད་ཡིན་ནའི་ལས་དེ་གའི་སྐབས་དེ་དུས་ད་ང་རང་ཚོ་བོད་ཀྱི་ཕྱོགས་ནས་རེ་བ་ཆེན་པོ་ཅིག་གི་བསྐྱོན་ཡོད་རེད། ཡིན་ནའི་སྐབས་དེ་དུས་ཀྱི་འཛམ་བུ་གླིང་གི་འཕོ་འགྱུར་དང་ད་ལྟ་གོང་ལ་སྟོབས་ལགས་ངོ་སྤྲོད་གནང་པ་ནང་བཞིན་གྱི་རྒྱ་གར་གྱི་སྲིད་བློན་དང་དབྱིན་ཇིའི་ཕྱོགས་དང་མང་པོ་ཅིག་ནས་ད་སྐབས་དེ་དུས་ང་རང་ཚོ་གཅིག་གི་རོགས་པ་བྱེད་མཁན་མེད་པ། ལམ་སྟོན་བྱེད་མཁན་མེད་པའི་ད་གཅིག་གི་ལམ་ཁ་ཁ་ལ་ནི་ལས་བསྡད་པའི་སྤུ་གུ་ནང་བཞིན་གཅིག་གི་ཆགས་ཡོད་རེད། ལའོ་འགྲོ་ག་ལ་སྐབས་དེ་དུས་དེ་ག་རང་རེད་བ། ཞྭ་སྒབ་པ་ད་གསུང་སྐད་ཁོ་རང་ཤོར་ཡོད་བ། ད་ང་ཚོས་བདེན་པ་རང་ལག་ཏུ་ཡོད་ཀྱང་ག་རེ་ཟེར་ན་ད་ཅིག་རྒྱབ་དང་དཔུང་མེད་ན་བདེན་པ་དེ་གད་སྙིགས་ལ་འགྲོ་བ་ལ་སྐར་མ་གཅིག་རེད་གསུང་ཡས་ལོ་ཞིག་བྱས་ཙང་ག་རེ་ཟེར་ན་སྐབས་དེ་དུས་ད་རྒྱ་གར་རེད་དབྱིན་ཇི་རེད་ད་བོད་ཀྱི་གནད་དོན་ཚོ་ལ་ཆ་རྒྱུས་ཟབ་ཤོས་དང་། རྒྱ་ནག་ལ་ཅིག་ཁ་གཏད་བཅག་ཐུབ་མཁན་དྲང་པོ་མ་རེད་དེ་རྫུན་མ་རེད་ཟེར་མཁན་དང་ཨ་ནི་བོད་དེ་རང་བཙན་གཙང་མ་རེད་ལབ་མཁན་དེ་ཧ་གོ་ཤོས་དང་གསལ་ཤོས་དང་ཕྱི་ལོགས་ལ་ལབ་པ་ཡིན་ན་ཕྱི་ལོགས་ཀྱི་རྒྱལ་ཁབ་ཚང་མས་ཆ་འཇོག་བྱེད་སའི་གི་རྒྱལ་ཁབ་གཉིས་དེ་སུ་རེད་ཟེར་ན་དབྱིན་ཇི་དང་རྒྱ་གར་རེད་བ། ད་དབྱིན་ཇི་དང་རྒྱ་གར་གཉིས་ཀྱིས་དེ་ལྟར་བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ཅིག་རེད་ཟེར་ལབ་ཀྱི་ཡོད་མ་རེད་བ། ད་དེ་བྱེད་དུས་སྐབས་སུ་ང་རང་ཚོའི་ངོས་ནས་ད་སོ་སོ་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་དེ་དཔེ་དེ་རྩོད་མེད་ཡོངས་གྲགས་ཟེར་ན་འདྲ་ཧ་གོ་གི་ཡོད་དུས་ག་རེ་བྱས་ཀྱི་ཁོ་ཚོས་དེ་འདྲ་བྱེད་ཀྱི་ཡོད་རེད་བསམ་བསམ་རོ་ཅིག་ཚོར་བསྡད་ཀྱི་འདུག་གཅིག་ནས་སོ་སོ་ག་རེ་ཟེར་ན་ཕུགས་རྒྱང་རིང་པོའི་གི་སྐབས་དེ་དུས་ཀྱི་ད་དབྱིན་ཇི་གི་བསམ་བློ་བཏང་སྟངས་སོ་སོའི་ཁེ་ཕན་ལ་བལྟས་ཀྱི་ག་འདྲ་བྱེད་ཀྱི་ཡོད་རེད། རྒྱ་གར་གྱི་བསམ་བློ་བཏང་སྟངས་དང་ཁེ་ཕན་ལོ་ཞིག་ལ་ག་འདྲ་བསམ་བློ་བཏང་གི་ཡོད་རེད་ཟེར་འདི་ཚོའི་རྒྱང་རིང་པོ་དེ་ཚོ་ཕྱོགས་གཅིག་ནས་ཧ་མ་གོ་རྒྱུ་བཟོ་འདྲ་ཞིག་ཡོད་རེད། ཧ་མ་གོ་བའི་གི་སྐད་དེ་ཤོར་རེད་བ། ཕྱོགས་གཉིས་ནས་ཡང་རྒྱ་གར་ལ་སྐབས་དེ་དུས་ནེ་རུ་ལ་ཆ་བཞག་ན་གོ་བརྡ་ག་འདྲ་བཤད་རེད། དེ་འདྲ་ནེ་རུའི་གཞུང་དང་རྒྱ་ནག་མའོ་ཡི་གཞུང་གཉིས་ཀྱི་མཐུན་ལམ་གཅིག་པོ་ལ་བལྟས་པ་ཡིན་ན་འགྲིག་གི་མ་རེད་ད། སླད་ད་ལྟ་ང་ཚོ་རྒྱ་གར་དང་བོད་ཀྱི་བར་ལ་ནི་དམག་མི་ཚོང་ར་སྲུང་མཁན་གྱི་དམག་མི་70་འགྲིག་གི་ཡོད་རེད། ག་རེ་རྒྱལ་རྩེ་དང་གྲོ་མོ་དེ་ཚོ་ལ་ཅིག་དབྱིན་ཇི་དང་བོད་ཀྱི་སྐབས་སུ་དེ་ཨ་ནི་རྒྱ་གར་གཞུང་གསར་པ་དང་བོད་ཀྱི་སྐབས་སུ་དེ་ག་རང་བྱས་རེད། ཚོང་ར་སྲུང་སྐྱོབ་བྱེད་མཁན་གྱི་རྒྱ་གར་གྱི་དམག་མི་ཟེར་ན་འདྲ་དབྱིན་ཇིའི་དམག་མི་70་ཙམ་ཡོད་ར། དེ་མིན་ཚོ་ས་མཚམས་ལ་དམག་མི་ཡོད་མ་རེད་བ། ས་མཚམས་ཟེར་ན་འདྲ། བྱས་ཙང་མ་འོངས་པ་ནི་བོད་དེ་དབྱིན་ཇི་གི་རྒྱ་མིས་ཟས་པ་ཡིན་ན་གཅིག་ནས་ཨེ་ཤི་ཡའི་ནང་ལ་ཉེན་ཁ་འཕྲད་ཀྱི། ལྷག་པར་དུ་དེ་འདྲ་བོད་དང་རྒྱ་གར་གྱི་ས་མཚམས་ལ་ཚོང་ར་སྲུང་མཁན་དམག་མི་70་མིན་ཚོ་དགོས་ཀྱི་ཡོད་མ་རེད། མ་འོངས་པ་ད་ནི་ འདི་ལས་ལྷག་པའི་གི་རྦད་དེ་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་རེད། དམག་མིའི་ཐོག་ནས་ས་མཚམས་ཀྱི་གནད་དོན་ཐོག་ལ་ད་དེ་ཚོ་ཡང་ངན་དུས་ཀྱི་སྐབས་དེ་དུས་ཞྭ་སྒབ་པའི་གི་དགོངས་པ་བཞེས་སྟངས་ཟེར་ན་འདྲ། ནེ་རུ་ལ་བརྡ་ལན་སྤྲད་སྟངས་དེ་དངོས་གནས་དེ་འདྲ་རྒྱ་གར་གཞུང་བསམ་བློ་བཏང་དགོས་ཡས་ཧང་སངས་ཤུགས་ཆེན་པོ་གཅིག་དང་། ཞྭ་སྒབ་པའི་གི་ཆབ་སྲིད་ཀྱི་དཔེ་དེ་མཁྱེན་རྒྱ་ལབ་དགོས་རེད། ག་རེ་དབྱེ་ཞིབ་ལབ་དགོས་རེད། འདི་ཚོ་དཔེ་དེ་གནད་ལ་ཐིག་པོ་ཞེ་པོ་ཅིག་ད་ང་ཚོས་ཀྱི་ཆོས་ཕྱོགས་ནས་བྱས་ན་ལུང་བསྟན་ལུ་ཆགས་བསྡད་རྒྱུ་བཟོ་འདྲ། འོ་འདི་འདྲས་ཀྱི་གནད་དོན་ཅིག་ཆགས་བསྡད་ཡོད་རེད་དེ། ཡིན་ནའང་ཡང་སྐབས་དེ་དུས་ཀྱི་ནེ་རུ་གིས་ད་དཔེ་དེ་འཁྲུག་ཅིག་ལས་འཁྲུག་བྱས་བོད་རང་བཙན་དེ་ཨ་ནི་ཁས་ལེན་བྱེད་དེ་དཀའ་ལས་ཁག་པོ་རེད་ཟེར་བཤད་རྗེས་བདག་སྤྲོད་བྱེད་ཀྱི་མེད་དུས་སྐབས་སུ་དཔེ་དེ་ང་ཚོ་དཀའ་ངལ་ལོ་ཞེ་པོ་བྱུང་རྗེས་རྒྱལ་ཁབ་ག་ས་ག་ལ་གཏོང་ཡས་ཀྱི་གྲ་སྒྲིག་བྱས་ཡོད་རེད། ཞྭ་སྒབ་པ་དང་རྒྱ་ནག་ལ་གྲོས་མོལ་བྱེད་མཁན་དེ་ར་དེ་མ་ཡིན་པ་ཨ་མི་རི་ཀ་ལ་དང་དེ་མིན་དེ་དབྱིན་ལན་དང་དེ་མིན་དེ་རྒྱལ་ཁབ་གཞན་པ་ཆེ་དེ་ཚོ་ལ་ང་ཚོ་ནམ་རྒྱུན་འབྲེལ་བ་ཡོད་རྒྱུ་དེ་ཚོ་ལ་ཨ་ནི་བོད་དེ་རང་བཙན་གཙང་མ་ཡིན་པ་དང་དེ་འདྲ་རྒྱ་མི་ཡི་གི་བཙན་འཛུལ་བྱེད་ཡས་ཀྱི་ཉེན་ཁ་ཡོད་པའི་གི་འགྲེལ་བཤད་ལུ་རྒྱག་ག་བྱས་གྲ་སྒྲིག་བྱས་རྗེས་བཏང་ཡས་བྱས་ཡོད་རེད་དེ། རྒྱང་རྩེ་བར་དུ་སླེབས་ཡོད་རེད། ད་ཁོ་ཚོ་འགའ་ཤས་ཅིག་ཡིན་ནའང་ལ་རྒྱལ་ཁབ་གཞན་པ་དེ་ཚོས་ཀྱི་ད་དཔེ་དེ་ཅིག་ཆོག་མཆན་བི་ཟ་གི་ཆོག་མཆན་ཟེར་ན་འདྲ་བརྡ་ལན་ལུ་ཞིག་མ་སྤྲད་པ་ཡིན་པ་སོང་ཙང་ཨ་ནི་འགྲོ་ཁྱོན་ནས་ཐུབ་ཡོད་མ་རེད་བ། བྱས་ཙང་ད་འདི་འདྲས་ཀྱི་གནད་དོན་ཐོག་ནས་དཔེ་དེ་བདེན་པ་སོ་སོ་ལ་ཡོད་པ་ཡིན་ན་རྒྱལ་ཁབ་སུ་དགོས་ཀྱི་ད་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད། དཔེ་དེ་འདི་ང་ཚོའི་གི་ཡུཀ་རེན་གྱི་གནད་དོན་ལ་བལྟས་པ་ཡིན་པ་ཡིན་ན་ད་ཁོ་ཚོས་རྒྱབ་སྐྱོར་ལུ་ཞིག་ག་ལ་གང་འཚམ་བྱེད་ཀྱི་འདུག་དངོས་གཞི་གི་དཔེ་དེ་ཅིག་དམག་དཔུང་རང་མ་བྱུང་ན་ཡིན་གྲོས་ཚོགས་ལ་ཅིག་སྐད་ཆ་བཤད་རུ་ཚོ་ར་དང་འདྲ་མང་འདྲ་བྱེད་ད་བོད་ལ་དེ་འདྲ་ཁྱོན་ནས་མི་འདུག་བྱས་ཙང་ང་ཚོས་གི་ཅིག་གནད་དོན་ལུ་ཐོག་མ་ཐོག་མ་ད་ཡུཀ་རེན་དང་ར་ཤི་ཡ་དམག་རྒྱག་དུས་སྐབས་སུ་ཐོག་མའི་ཆ་ལ་དམག་དེ་འགོ་བཙུགས་ཅིག་ཉི་མ་ཁ་ཤས་འགྲོ་དུས་སུ་ང་ལ་ཚོར་སྣང་དེ་ཞེ་པོ་བྱུང་། སྔོན་མའི་གི་ད་བོད་ལ་ཅིག་བཙན་འཛུལ་བྱུང་རྒྱུ་གི་གནད་དོན་ལོ་སྦྱོར་བ་བྱས་ཙང་རྒྱལ་ཁབ་གཉིས་སྟོབས་ཆེ་ཆུང་ཞེ་པོ་ཤོར་འདི་གི་བཙན་འཛུལ་བྱེད་དུས་སྐབས་སུ་ཕར་ཕྱོགས་དེ་ལ་དཀའ་ངལ་ཞེ་པོ་འཕྲད་དུས་སྐབས་སུ་འཛམ་བུ་གླིང་གི་ལྟད་མོ་ལུ་བལྟས་ཉེ་ལུ་བྱས་ནས་བསྡད་ཉེ་བཟོ་འདྲ་བྱས་ས་སུ་སྐུ་ཅིག་ཅིག་མཉམ་རོགས་ལུ་བྱས་བྱས་གདོང་ལེན་བྱེད་ག་མ་འགྲོ་བ་བཟོ་འདྲ་ཆགས་ས། བྱས་ཙང་ད་ནང་ལོགས་ནས་ག་འདྲ་བྱེད་ཀྱི་ཡོད་ན་མེད་ན་ཕྱི་ལོགས་ནས་སྒྲ་ཆད་དུས་སྐབས་སུ་སྐབས་དེ་དུས་བོད་ལ་བྱུང་བའི་གནས་སྟངས་དེ་དེ་འདྲ་དེ་འདྲ་ཞིག་བྱུང་ས་བསམ་བསམ་གྱི་བློ་མ་བདེ་བ་དང་ཅིག་སེམས་མ་སྐྱིད་པ་བཟོ་འདྲ་ཤུགས་ཆེ་བོ་ཞེ་པོ་ཆགས་ས། འོ་དེ་ལྟ་བུ་ཅིག་བྱུང་ཡོད་རེད། ད་དེ་ལྟ་བུ་ལས་ལྷག་པ་ཅིག་བྱུང་ཡོད་རེད། དེ་འདྲ་ག་རེ་ཟེར་ན་ཡུཀ་རེན་ལ་ཡིན་ན་ད་ནི་ཡང་རོགས་པ་བྱེད་མཁན་མང་པོ་དང་ཅིག་གྲོས་ཚོགས་འཐུས་མི་ཡིན་ན་རེད། ཡུཀ་རེན་གྱི་སྲིད་འཛིན་ཡིན་ན་ག་ས་ག་ལ་འགྲོ་དགོས་ཅིག་བྱས་ཅིག་འདུག་ཨ། ད་ང་ཚོས་ཡིན་མ་ན་སྐབས་དེ་དུས་གོང་ས་མཆོག་ལ་དེ་འདྲས་ཆིབས་བསྒྱུར་གནང་ཡ་དང་དེ་འདྲས་ཀྱི་འགྲེལ་བཤད་རྒྱག་ས་རྩ་བ་ཉིད་ནས་ཡོད་མ་རེད་བ། དྲ་རྒྱའི་གི་མཐུན་ལམ་རེད། འཛམ་བུ་གླིང་གི་ཆབ་སྲིད་ཀྱི་གནད་དོན་རེད། ད་བྱེད་སྟངས་དེ་གཅིག་པ་གཅིག་རྐྱང་བྱུང་རེད། དེ་ཡིན་ན་ང་ཚོ་བོད་ཀྱི་ཕེབས་དེ་ཅིག་འཛམ་གླིང་རྒྱལ་ཁབ་དང་མཉམ་འབྲེལ་རྒྱལ་ཚོགས་དང་འཛམ་གླིང་རྒྱལ་ཁབ་ལ་འགྲེལ་བཤད་རྒྱག་ཡ་དང་ཡུཀ་རེན་ལ་བྱུང་བའི་གནད་དོན་དེ་ཁོ་ཚོས་འགྲེལ་བཤད་རྒྱག་ཐུབ་ཡ་དང་གནས་ཚུལ་ག་རེ་བྱུང་བ་དེ་ཇི་མ་ཇི་བཞིན་ཅིག་བཀྲམ་ཐུབ་ཀྱི་འདུག་བཤད་ཐུབ་ཀྱི་ཡོད་རེད་དེ། ང་ཚོ་ལ་དེ་གི་བརྒྱུད་ལམ་དེ་རྩ་བ་ཉིད་ནས་ཡོད་མ་རེད་བ། ཨ་ནི་དེ་མེད་དུས་སྐབས་སུ་ད་དཀའ་ངལ་ཞེ་པོ་ཅིག་ལ་འཕྲད་བསྡད་ཡོད་རེད་ལགས། ལགས། བྱས་ཙང་ད་དངོས་གནས་བྱས་པ་ཡིན་ན་ང་རང་ཚོ་སྐབས་དེ་དུས་ཀྱི་བོད་ཀྱི་ད་རྒྱབ་རྟེན་གཙོ་བོ་དེ་རྒྱ་གར་འཕགས་པའི་ཡུལ་བྱས་བྱས་ང་རང་ཚོ་བོད་པ་དཀྱུས་མ་གཅིག་གིས་ཡིན་པ་ཡིན་ན་ཡང་རྒྱ་གར་འཕགས་པའི་ཡུལ་ལ་གནས་མཇལ་ལ་འགྲོ་གི་ཡིན་ཟེར་བྱས་ད་ཕྱི་ལོགས་གཅིག་ཐོན་པ་ཡིན་ན་རྒྱ་གར་འཕགས་པའི་ཡུལ་ལ་འགྲོ་གི་ཡིན་ཟེར་ཡ་དེ་མི་རབས་ནས་མི་རབས་མར་གཅིག་གིས་བརྒྱུད་བསྡད་པའི་གོམས་གཤིས་ཞུ་ནའི་རེད། ད་སེམས་ཀྱི་བཅོལ་ས་ར་ཅིག་ཆགས་བསྡད་ཡོད་རེད་བ། ད་ཡིན་ནའི་ལས་སྐབས་དེ་དུས་ནི་རྒྱ་གར་རང་བཙན་ད་རག་ཙམ་ཅིག་གི་རེད་ལ། ཨ་ནི་སྐབས་དེ་དུས་ཀྱི་ད་འཛམ་བུ་གླིང་གི་འཕེལ་ཕྱོགས་ཀྱི་གནས་སྟངས་ཀྱི་ཐོག་ནས་ད་རྒྱ་གར་གྱི་ཨ་ནི་བདེན་པའི་རྒྱབ་ལ་ལངས་བྱས་ཕྱག་རོགས་གནང་ཡ་ད་དེ་གས་ཨ་ནི་དངོས་གནས་ད་ལྟ་གོང་ལ་གསུངས་པ་ནང་བཞིན་གྱི་ད་བློ་ལ་བབ་པ་ཅིག་གི་བྱུང་ཡོད་མ་རེད། ད་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ཏག་ཏག་ད་དེའི་སྐབས་ཀྱི་གནས་ཚུལ་དེ་གས་ཨ་ནི་ལོ་དང་ཟླ་བ་ཚེས་པ་བྱས་བྱས་ཁ་གསལ་པོ་ཞེ་པོ་ཅིག་གི་ཨ་ནི་ངོ་སྤྲོད་ཅིག་གནང་བཞག་ད་དེ་ཡིན་ནའི་ཡང་སྐུ་ངོ་ཡིན་པ་ཡིན་ན་དངོས་སུ་ད་ལོ་རྒྱུས་ཀྱི་དཔང་པོ་ཅིག་ཆགས་གནང་ཡོད་རེད་ལ། ད་1950ཐམ་པའི་ཟླ་བ་9པའི་ཚེས་པ་8ཀྱི་ཉིན་མོ་དེ་རྒྱ་གར་གྱི་སྲིད་བློན་དང་མཇལ་གནང་པའི་སྐོར་ལ་ཡང་ངོ་སྤྲོད་འདུག་ཅིག་གནང་བཞག་ད་འདི་ནས་བོད་ལྕགས་སྟག་ཟླ་བ་7པའི་ཚེས་26སྤྱི་ཟླ་9པའི་ཏ་རིག་8ཀྱི་ཉིན་གང་དེ་རེད། རྒྱ་གར་སྲིད་བློན་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་མཇལ་ཏེ་ཕན་ཚུན་ཆུ་ཚོད་2ལྷག་བཀའ་མོལ་ཞུས་པའི་སྙིང་པོ་ཟེར། ད་དེའི་རྙོག་དྲ་ཞེ་དྲག་བྱས་ནས་བཀའ་མོལ་ཞུ་དགོས་བྱུང་བ་རེད། ད་ཁ་སང་ནས་ངས་དེའི་སྐོར་མང་པོ་ཞུས་ཡོད་རེད། ཆིངས་ཡིག་སྐོར་དང་ཨ་ནི་སྐད་ཆ་སྐོར་མང་པོ་ཅིག་ཞུ་དགོས་བྱུང་། ད་ང་ཚོས་སྔ་རྗེས་ཡོང་རྐྱེན་ཚང་མ་ད་གསལ་བཤད་རུ་ཞུས་ཡོད་རེད། པཎྜི་ཏ་ནེ་རུ་ལ། ད་སྙིང་པོ་རུ་དེ་སྐད་ཆའི་སྙིང་པོ་རུ་དེ་འདི་རེད། བོད་ལྗོངས་རང་དབང་རང་བཙན་ད་མུས་ལྟར་གནས་ཐབས་བྱུང་ན་རྒྱ་དཀར་ནག་གཉིས་ཀར་ཕན་ཐོགས་ཆེ་བས་དེ་ལུགས་རྒྱ་གར་གཞུང་ནས་དགོངས་པ་ཟབ་བཞེས་གནང་དགོས། རྒྱ་བོད་མཆོད་ཡོན་གྱི་བཀའ་མོལ་རྒྱ་གར་ས་ཐོག་རང་ལ་ཞུ་རྒྱུ་ལས། རྒྱ་ནག་ཏུ་ཕྱིན་ན་རྒྱ་མིས་གང་བཤད་ལས་མི་ཡོང་བས་འདི་ག་རང་ལ་ཐག་ཆོད་པ་གནང་རོགས་གནང་ཟེར་བ་རེད། བཀའ་མོལ་དངོས་གཞིའི་སྐབས་སྔ་ལམ་ལྟར་རྒྱ་གར་གཞུང་བར་བཞུགས་ཐོག་ནས་བཀའ་མོལ་གནང་དགོས་འདུག་ཟེར། ད་སྔ་ལམ་ཡིན་ཟེར་བར་ངས་སྔ་མོའི་ལམ་བྱས་ནས་ཤིང་སྟག་སིམ་ལའི་ཆིངས་ཡིག་ལ་སྐད་ཆ་བཞག་ནས། ཨ་ནི་རྒྱ་གར་གཞུང་བར་བཞུགས་ལ་བཀའ་མོལ་གནང་སྟེ། འཕྲལ་སྒང་བོད་ཀྱི་ས་མཚམས་སུ་དམག་འཁྲུག་མི་ཡོང་བའི་རྒྱ་ནག་ལ་བརྒྱུད་སྐུལ་བཀའ་མོལ་མུ་མཐུད་གནང་སྐྱོང་ཡོད་པ་སོགས་ཞུས་པ་རེད་ཟེར། ད་འདི་ཞུས་པའི་སྒང་ལ་ད་པཎྜི་ཏ་ནེ་རུས་ལན་སྐྱོན་གྱི་ཡོད་རེད། སྲིད་བློན་ནེ་རུས། རྒྱ་གར་གཞུང་གིས་དབྱིན་ཇིའི་དུས་བཞིན་བོད་ཕྱི་རྒྱལ་རྒྱ་ཁོངས་སུ་ཁས་ལེན་གྱིས་ནང་གི་རང་དབང་རྒྱ་ཆེ་ཡོང་བ་དང་བོད་ལ་རྒྱ་དམག་མི་ཡོང་བའི་སྐུལ་ལྕག་སོགས་བྱེད་རྒྱུ་ཡིན། བཀའ་མོལ་དང་པོ་གནང་དུས་ནས་འདི་གསུང་གི་ཡོད་རེད། བོད་ཕྱི་རྒྱ་རྒྱ་ཁོངས་ལ་ཁས་ལེན་ནི་ཨ་ནི་ནང་ལོགས་ལ་རྒྱ་མིའི་ཨ་ནི་ཤུགས་མེད་པའི་བོད་པའི་ཤུགས་གང་རྒྱ་ཆེ་ཆེ་ཡོང་ཡ་ལ་ང་ཚོས་བཀའ་མོལ་ཞུ་ཆོག་པཎྜི་ཏ་ནེ་རུ་གི་བཀའ་མོལ་ནང་ལ་སྐད་ཆ་དང་པོ་བཤད་དུས་ནས་ད་ག་རང་གསུང་གི་ཡོད་རེད། ད་འདིའི་སྐོར་ལ་ཨ་ནི་ང་ཚོ་སྐད་ཆ་ཞེ་དྲག་ལྷག་པ་རེད། བོད་སྐད་ཁས་ལེན་གྱི་ནང་གི་རང་དབང་རྒྱ་གང་ཆེ་ཡོང་བ་དང་བོད་ལ་རྒྱ་དམག་མི་ཡོང་བའི་སྐུལ་ལྕག་སོགས་བྱེད་རྒྱུ་ཡིན། སྐུ་ཚབ་རྣམས་ནས་བོད་རང་དབང་རང་བཙན་གཙང་མ་ཡིན་གསུངས་ན་འགྲིག་ཐབས་དཀའ་བས། འགྲིག་ཐབས་དཀའ་ཚུལ་དེ་ད་ང་ཚོས་བོད་རང་དབང་རང་བཙན་ཡིན་ཟེར་ནས་བཤད་ན། ཨ་ནི་སྐད་ཆ་འགྲིག་ཐུབ་ཀྱི་མ་རེད་གསུང་གི་ཡོད་རེད་པཎྜི་ཏ་ནེ་རུས། རྒྱ་གར་བར་བཞུགས་ཞེས་པ་ལོ་30་སྔོན་གྱི་བཀའ་མོལ་རེད་གསུང་གི་ཡོད་རེད། ད་དཔེ་འདི་རང་རེད། བདེན་པ་ཡོད་ནའི། དུས་ཚོད་འདི་འདྲའི་སྐབས་ལ་ཁྱོན་ནས་བདེན་པ་རྡོག་རོལ་གཏོང་རྐྱང་མ་གཏོགས་ཅིག་འདི་ཁྱོན་ནས་མི་འདུག་དབྱིན་ཇི་དང་བོད་གཉིས་ཆིངས་ཡིག་བརྒྱབ་ཡོད་རེད། ཆིངས་ཡིག་ནང་ལ་གཟིགས་ཡོད་རེད། བོད་ཀྱི་ཕྱིའི་རྒྱལ་ཁབ་སུ་དང་བཀའ་མོལ་གནང་ན་འགྲིག་མེད། གལ་སྲིད་གནང་དགོས་ཡོད་ན་བར་བཞུགས་གནང་དགོས་ཡོད། ཆིངས་ཡིག་ནང་གསལ་བསྡད་ཡོད་རེད། ད་ད་རེས་བཀའ་མོལ་ཞུས་པའི་སྒང་ལོ་30་སྔའི་སྐད་ཆ་རེད་གསུང་གི་ཡོད། ལོ་30་སྔའི་སྐད་ཆ་རེད། ད་འདི་ཚོ་དུས་ཚོད་འདི་བསྡད་ཡོད་མ་རེད་གསུང་གི་ཡོད་རེད། ཡང་བྱས་ཙང་ད་ག་རེ་ཟེར་དགོས་རེད། ང་རང་ཚོ་ལ་ཤུགས་དེ་འདི་རུ་ཅིག་མེད་པའི་སྐབས་ལ་སྐད་ཆ་དྲང་པོ་ག་ཚོད་བཤད་ག་བྱས་ནས་ཁྱོན་ནས་བཟོ་ཐུབ་ཀྱི་མི་འདུག་ད་འདི་རེད་གསུང་གི་ཡོད་རེད། སྲིད་བློན་གྱིས་ལོ་30་སྔོན་གྱི་བཀའ་མོལ་རེད། དེ་དུས་དང་དེང་སང་འགྲིག་གི་མ་རེད་གསུངས་པ། ང་ཚོས་བོད་རང་དབང་རང་བཙན་ཡིན་ཞེས་རྒྱ་ཁོངས་ནང་གི་རང་དབང་སྐོར་བཀའ་མོལ་ཞུ་སྟངས་རྩ་བ་ནས་ཤེས་ཀྱི་མི་འདུག་བོད་རང་དབང་རང་བཙན་ཡིན་གྱི་ཡིན་གྱི་བོད་རྒྱ་མིའི་ཁོངས་ཡིན་ཟེར་ང་ཚོས་སྐད་ཆ་ཤོད་ཤེས་པ་མི་འདུག་ཟེར་བ། ད་རྩ་ནས་ཤོད་ཤེས་པ་མི་འདུག་འདི་ཨ་ནི་མ་གསུང་རོགས་གནང་། སྐད་ཆ་ཁྱད་མཚར་པོ་འདི་འདྲས། ད་འདི་ཚང་འདི་བྱས་ཡོད་མ་རེད། ད་རྒྱ་གར་གཞུང་གིས་བོད་རྒྱ་ཁོངས་རེད་ཟེར་ནས་ཕྱི་ལ་ཁས་ལེན་བྱས་ཡོད་མ་རེད། དེ་ཚོ་ནང་ལོགས་ནས་ང་ཚོའི་ཐོག་འགྲོ་གི་འདུག་འགྲོ་གི་མི་འདུག་བལྟ་གནང་དགོས་པཎྜི་ཏ་ནེ་རུས། ད་ག་ནང་བཞིན་མུ་མཐུད་བྱས་སྔོན་ཞྭ་སྒབ་པའི་ངོ་སྤྲོད་ནང་ལོགས་ལ་ད་རྒྱ་གར་གྱི་སྲིད་བློན་དང་མཇལ་གནང་པ་དང་ནི་སྲིད་བློན་གྱིས་བཀའ་མོལ་གནང་པ་དང་འདི་གས་ལ་སྲིད་བློན་གྱིས་ད་ལན་འདེབས་ག་འདྲས་བྱུང་ཡོད་མིན་འདི་གས་ཀྱི་སྐོར་ལ་ཡང་ངོ་སྤྲོད་གནང་པ་ཅིག་ཡོད། སྲིད་བློན་མཆོག་ནས་དེ་འདྲའི་བཀའ་མོལ་ནམ་ཡང་གསུང་གཏན་མེད་པ་དང་། བོད་རྒྱ་ཁོངས་སུ་ཕྱིན་ན་བོད་ལྗོངས་རྩ་བརླག་འགྲོ་རྒྱུ་ཧ་ཅང་ཆེ་སྟེ། འཛམ་གླིང་ཤར་ཕྱོགས་ལ་ཉེན་ཁ་སླེབས་ཁར། ལྷག་པར་ད་ལྟ་རྒྱ་གར་གཞུང་ནས་བོད་ནང་ཚོང་རའི་སྲུང་སྐྱོབ་དང་དམག་མི་75་འགྲིག་པ་སླད་རྒྱ་དཀར་ནག་ས་འདྲེས་གྱུར་ཚེ་སྲུང་དམག་འབུམ་ཕྲག་མང་པོ་གཏན་འཛུགས་བྱེད་དགོས་ཀྱི་རྒྱ་གར་ལ་ཡང་བརྡབ་གསིག་ཆེན་པོ་ཡོང་རྒྱུ། དེ་ཚང་ཅི་ལྟར་པའི་རྩིས་ཁྲ་བཏོན་པ་ཡིན། རྩིས་ཁྲ་བཏོན་པ་ཡིན་པཎྜི་ཏ་ནེ་རུའི་མདུན་ལ། ད་ལྟ་བར་དུ་རྒྱ་གར་གཞུང་གིས་བོད་ཀྱི་ནང་ལ་དམག་མི་75་བཏང་ན་འགྲིག་གི་ཡོད། རྩ་ནས་ཉེན་ཁ་ཡོད་མ། དམག་མི་75་བཏང་ན་འགྲིག་གི་ཡོད། རྒྱ་གར་དང་རྒྱ་ནག་གཉིས་ས་འདྲེས་ཅིག་བོད་ཀྱི་ས་འདྲེས་བྱས་ན་ས་འདྲེས་བྱུང་སོང་ན་དམག་མི་100000་བཙུགས་པ་ལ་ཆ་ཞོག་ཟེར་བ། ངས་ད་ཉུང་ཉུང་ཆ་བཞག་ནས་100000་བཙུགས་པ་ལ་ཆ་ཞོག་འབུམ་རེ་རེ་ཉི་མ་རེ་རེ་སྒོར་མོ་10་10་འགྲོ་སོང་བཏང་ལ་ཆ་ཞོག་ཨ་ནི་ཉི་མ་གཅིག་ལ་1000000་འགྲོ་གི་འདུག་ཨ་ནི་ཟླ་བ་གཅིག་ལ་འདི་གས་ལོ་གཅིག་ལ་འདི་གས་ཟེར་ནས་རྩིས་ཁྲ་བཏོན་པས། དུས་ད་ག་པཎྜི་ཏ་ནེ་རུ། ད་དེ་ཚོ་ཕྱི་རྒྱལ་ལས་ཁུངས་ཀྱི་ཡིག་ཆའི་ནང་ལ་བསྡད་ཤག་ང་རྗེས་མ་ག་རེ་ཟེར་བས་ཁོ་ཚོའི་ཡིག་ཆ་དེ་བཀྲམ་འདུག་བ། སྒང་ཏོག་པོ་ལི་ཊི་ཀལ་ཨོ་ཕི་སར་གྱི་ནང་ལ་སླེབས་ཤག་པོ་ལི་ཊི་ཀལ་ཨོ་ཕི་སར་གྱིས་ང་ཚོས་ཁྱོད་རས་པཎྜི་ཏ་ནེ་རུའི་མདུན་ལ་པས་རྩིས་བརྒྱབ་ནས་ཨ་ནི་འདི་འདྲས་ལབ་ཤག་ད་ད་ལྟ་ངས་ཉུང་ཉུང་སྐད་ཆ་བཤད་པ་རེད། དམག་མི་100000་ལ་མ་གཏོགས་བཞག་ཡག་སྐད་ཆ་བཤད་ཡོད་མ་རེད། 100000་ལ་ཆ་བཞག་ན་ཉི་མ་གཅིག་ལ་སྒོར་མོ་10་འགྲོ་སོང་བཏང་ང་ལ་ཆ་བཞག་ན་ཟེར། ད་སྒོར་མོ་10་ཟེར་ཡ་དེ་འགྲོ་སོང་ཆུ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 ང་རེད། ཨ་ལས་དམག་མི་ཅིག་ཡོ་བྱད་ཡང་པ་ད་ཕར་བཞག་ལྟོ་ཆས་ཀྱི་འགྲོ་སོང་སྒོར་མོ་10་ཟེར་ན་ཆུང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 ་རེད། འདི་ལ་ཆ་བཞག་ན་ཉི་མ་གཅིག་ལ་སྒོར་མོ་10000་ཐམ་པ་འགྲོ་གི་འདུག་ཨ་ནི་ད་ལྟ་དམག་མི་75འགྲིག་གི་ཡོད་ཅེས་ནི་རྩིས་ཞེ་དྲག་བརྒྱབ་ཡིན། རྩིས་རྒྱག་ས་ད་ལྟ་སྐུ་ངོ་ཁྲ་རིང་ཡོད་རེད། སྐུ་ངོ་ད་ཕུན་ཚོགས་བཀྲ་ཤིས་ལགས་ཡོད་རེད། པཎྜི་ཏ་ནེ་རུ་རྩ་ནས་དེ་གས་མི་འདུག་ཁོ་རང་གིས་བཀའ་མོལ་གནང་ཡ་འདི་ལ་ཤུགས་སྐྱོན་རྐྱང་མ་གཏོགས་ཅིག་ང་ཚོས་ཡར་བདེན་པའི་ཐོག་ནས་ཞུས་པ་དེ་ཚོ་ལ་རྩ་ནས་འདི་གནང་གི་མི་འདུག་དམག་མི་འབུམ་ཕྲག་གཏན་འཛུགས་བྱེད་དགོས་ཀྱི་རྒྱ་གར་ལ་བརྡབ་གསིག་ཆེན་པོ་ཡོང་རྒྱུ། ད་ལྟའི་ནེ་རུའི་གཞུང་དང་མའོའི་གཞུང་མཐུན་ལམ་གཅིག་པུར་དགོངས་བཞེས་མ་གནང་རོགས་གནང་། མ་འོངས་དུས་རྒྱུན་རིང་པོ་དང་སླེབས་རྒྱུ་གང་ཅིའི་དགོངས་པ་ཟབ་བཞེས་གནང་རོགས་ཞུས་པར། སྲིད་བློན་མཆོག་ཅུང་ཟད་ཁྲོ་ཉམས་དང་བཅས་བོད་པས་རང་བཙན་ཟེར་བ་འདི་ཁྲིམས་ཐོག་ནས་ཁུངས་སྐྱེལ་བྱེད་དགོས་གསུངས་ཟེར། ད་རང་བཙན་ག་འདྲ་ཡིན་པ་གསུང་གི་ཡོད་རེད། ཨ་ནི་ངས་ལོ་རྒྱུས་སྔ་མོའི་ལོ་རྒྱུས་བྱས་ནས་བཤད་དགོས་རེད། བར་གྱི་ལོ་རྒྱུས་བྱས་ནས་བཤད་དགོས་རེད། མཐའ་མ་ད་ལྟའི་གནས་སྐབས་བྱས་ནས་བཤད་དགོས་རེད། ག་རེ་བྱས་ནས་སྲིད་བློན་གྱིས་ཞུས་སོང་ནས་ངས་ཨང་གསར་ཡོད་ཞུས་པས། ཨ་ནི་གྲུམ་བཤད་ནས་ཨ་ནི་འདི་ནང་འགྲོ་གི་མ་རེད་གསུང་གི་ཡོད། སྐད་ཆ་གལ་ཆེན་པོ་འདི་འདྲའི་སྒང་ལ་གྲུམ་བཤད་པས་འགྲིག་གི་མ་རེད། ཆིངས་ཡིག་ཅིག་ཐོག་ནས་ཁུངས་སྐྱེལ་བྱེད་ཤོག་གསུང་གི་འདུག་ཨ་ནི་ངས་ཤིང་སྟག་སིམ་ལའི་ཆིངས་ཡིག་ལ་ཁུངས་སྐྱེལ་ཞུས་པ་ཡིན། ཤིང་སྟག་སིམ་ལའི་ཆིངས་ཡིག་ནང་ལ་ཨ་ནི་ཕྱི་རྒྱལ་རྒྱ་ཁོངས་ཡོང་བ་ཟེར་འདི་ཏན་ཏན་ཡོད་རེད། ཡོད་རེད་དེ་འདི་ལ་ཨ་ནི་རྒྱ་མིས་དམ་ཕྲུག་བརྒྱབ་ཡོད་མ་རེད། དམ་ཕྲུག་མ་བརྒྱབ་པ་སོང་ཙང་དབྱིན་ཇི་དང་བོད་གཉིས་ཨ་ནི་རྒྱ་མི་ཡོད་ས་ད་ག་མདུན་དེ་ཆིངས་ཡིག་བརྒྱབ་ནས་ཨ་ནི་ཟུར་དུ་ཡོད་པའི་ཆིངས་ཡིག་ལ་རྒྱ་མིས་དམ་ཕྲུག་མ་བརྒྱབ་པ་སོང་ཙང་ཨ་ནི་འདི་ནང་ལ་ཡོད་པའི་རྒྱ་མིའི་དབང་ཆ་དེ་ག་དེ་མེད་པ་བཟོས་པ་ཡིན་ཟེར་འདུག་མེད་པ་བཟོས་ཡ་དེ་ག་རེ་བཟོས་པ་ཟེར་ན་ཨ་ནི་བོད་ཕྱི་རྒྱལ་རྒྱ་ཁོངས་ཟེར་དེ་མེད་པ་བཟོས་པ་ཡིན། བོད་ནང་ལ་རྒྱ་མིའི་དབང་ཆ་ཡོད་པ་དེ་ག་ཚང་མ་ད་འདི་ཉིད་ང་ནས་འཐེན་ནས་བོད་རང་དབང་རང་བཙན་གཙང་མ་ཡིན་ཟེར་ཞུས་ནས་ཨ་ནི་པཎྜི་ཏ་ནེ་རུ་པས་དགོངས་པ་ཚོམས་བྱས་ནས་འདི་འདྲའི་གོ་བ་ཡོད་རེད་ཟེར་ཙང་ནས་ཆིངས་ཡིག་དེ་འདྲ་ཆིངས་ཡིག་དེ་འདྲ་སྟོན་གྱི་ཡོད་ན་སྟོན་ཞིག་གསུངས་རེད་ང་། ཨ་ནི་ང་ཚོར་སྟོན་ཡ་ཡོད་མ་རེད། བོད་ཡིག་ཆིངས་ཡིག་ཟིན་བྲིས་མ་གཏོགས་ཆིངས་ཡིག་ངོ་མ་དབྱིན་ཇི་བྲིས་པའི་ཡིག་ང་ཚོར་སྟོན་ཡ་ཡོད་མ་རེད། ཨ་ནི་ བོད་ཡིག་ཡོད་ཞུས་པས་བོད་ཡིག་ནི་འགྲིག་མ་རེད་གསུངས་རེད། རྣམ་རྐྱང་དགོངས་པ་ཚོམས་བྱས་རྣམ་རྐྱང་འདི་ནས་ཊེ་ལི་ཕོན་བཞེས་བྱས་ཊེ་ལི་ཕོན་གཏོང་གནང་སོང་ཕྱི་རྒྱལ་ལས་ཁུངས་ལ། རྣམ་རྐྱང་ཕེབས་སོང་ཕྱི་རྒྱལ་བློན་ཆེན་ད་ལྟ་འདིར་ཀེ་ཨེས་པི་མེ་ནན་རེད། ད་ལྟའི་བཞུགས་ཡོད་རེད། ཁོང་ད་དབུ་དཀར་པོ་རུ་ཆགས་ནས་དགུང་ལོ་ཡོད་ཚོད་རེད། ཁོང་བཞུགས་ཡོད་རེད། ད་ལྟ་མ་ཌ་ར་སིར་བཞུགས་ཡོད་རེད། ད་ཁོང་གིས་ཁོང་ལ་ཨ་ནི་བོད་པས་འདི་འདྲ་ཟེར་གྱི་ཡོད། ཆིངས་ཡིག་འཁྱེར་ཤོག་ཅེས་གསུངས་སོང་། བཙལ་ནས་འཁྱེར་ཤོག་ཁོང་ཕྱིན་ཐག་ཉེ་པོ་སོང་ཙང་རྣམ་རྐྱང་ཚུར་སླེབས་མི་འདུག་ཞུས། ཨ་ནི་ཁོང་རུ་ཐོག་ཅིག་ང་ཚོ་དཔེ་དངོས་གནས་དྲང་གནས་ད་དེ་ཙང་ད་འུ་ཐུག་ཡ་རུ་རེད། ང་ཚོ་ཆིངས་ཡིག་ཡོད་དུ་ཡོད་པ་དེ་ཚོ་ཁས་ལེན་གནང་གི་ཡོད་མ་རེད། འདི་མ་གནང་ངས་མ་ཚད་དོན་དུ་ཚུར་གསུང་གི་ཡོད་རེད། འདི་དཔེ་ག་སོ་རེད། རྒྱ་ཁོངས་ཁས་ལེན་བྱེད། རང་བཙན་ཟེར་སྐད་ཆ་བཤད་ན་ཁྱེད་རང་ཚོ་འགྲིག་གི་མ་རེད། ད་ཅི་ད་ཡིན་རྒྱུ་བཀའ་སློབ་རེད། བཀའ་སློབ་རེད་དེ་ད་ང་ཚོའི་བསམ་པ་ད་ཁ་ཕྱོགས་འགྲིག་གི་ཡོད་མ་རེད། ཨ་ནི་རྩ་ནས་འདི་རུ་བྱུང་མ་སོང་། རྩེ་ཞེ་དྲག་བརྒྱབ་པས་ཨ་ནི་ག་ནང་སོང་ནས་དཔེ་ལྟ་ག་རྒྱབ་ལོགས་ནས་འཐེན་གྱི་འདུག་ཁོང་ཚོས་དེ་སེ་ཀེ་ཊ་རི་ཅིག་འདུག་འཐེན་ནས་རྒྱུན་རིང་པོ་ཞེ་དྲག་ཕྱིན་སོང་ཅེས། ཨ་ནི་དབུ་ཕུར་བུ་ན་རྐུབ་བཀྱག་དེ་ཕར་སྐོར་ར་བརྒྱབ་ཚུར་སྐོར་ར་བརྒྱབ་གནང་གི་རྐུབ་བཀྱག་སྒོར་སྒོར་ཅིག་འདུག་པས། ཨ་ནི་དགོངས་པ་ཞེ་དྲག་ཚོམས་སོང་། ཆུ་ཚོད་2་ཙམ་སྐད་ཆ་བཤད་བཤད་པ་བསྡད་པ་རེད། དེ་རིང་བཞག་རྒྱུ་མ་གཏོགས་ཡོད་མ་རེད། རྩ་ནས་ཞལ་བཞེས་མ་གནང་ཙང་བཀའ་གནང་གི་ཡོད་རེད། རྒྱ་མིའི་ཁ་ཐུག་ལ་སྐད་ཆ་ཤོད། བར་ཞུ་ལ་ཞུ་ཡག་གི་དགོངས་པ་ཙང་བཞེས་ཀྱི་མི་འདུག་བོད་ཕྱི་རྒྱལ་རྒྱ་ཁོངས་ཟེར་མཁན་དེ་པས་ཡིན་རྐྱང་ཁོ་ར་བཀའ་མོལ་གནང་རྐྱང་མ་གཏོགས་ཅིག་ད་འདི་འདྲའི་རྩ་ནས་ཚིག་ཐེབས་པ་གནང་རོགས་གནང་ཟེར་ནས་ཨུ་ཚུགས་ཞེ་དྲག་ཞུས་པ་ཡིན། ཨ་ནི་གཞན་པ་བྱེད་ཡ་མི་འདུག་རྣམ་རྐྱང་དབྱིན་ཇིའི་ཧའི་ཀོ་མི་ཤ་ནར་རྩ་ལ་ཕྱིན་པ་ཡིན། ང་ཚོས་རྣམ་རྐྱང་དབྱིན་ཇིའི་ཧའི་ཀོ་མི་ཤ་ནར་འདི་ནས་ཕྱི་རྒྱལ་ལས་ཁུངས་ནས་ཐོན་པ་ད་ག་དབྱིན་ཇིའི་ཧའི་ཀོ་མི་ཤ་ནར་རྩ་ལ་ཕྱིན་པ་ཡིན། ཕྱིན་ནས་ཨ་ནི་ང་ཚོ་ཆིངས་ཡིག་འདི་འདྲ་ཡོད་རེད། འདི་ང་ཚོ་བོད་གཞུང་གི་བོད་ཡིག་མ་གཏོགས་མེད། ཁྱེད་རང་ཚོ་སྐུ་མཁྱེན་ལོན་ཌོན་ནས་ཐབས་ཤེས་ཤིག་གནང་རོགས་གནང་ཞུས་པས། ང་ཚོས་བལྟས་ཆོག་ཉི་མ་ཁ་ཤས་ཤིག་ནས་ལན་བྱས་འོ་གསུངས། འདི་ཚུར་ཊེ་ལི་ཕོན་བཏང་རྗེས་ཆིངས་ཡིག་འབྱོར་བྱུང་གསུང་གི་འདུག་ཆིངས་ཡིག་འབྱོར་བྱུང་གསུང་གི་འདུག་ཨ་ནི་འདི་འཁྱེར་ནས་ཨ་ནི་ཕྱིན་པ་ཡིན། ཕྱི་རྒྱལ་ལས་ཁུངས་ཕྱིན་རྗེས་གཏན་འགག་འགྲོ་སྒང་ལ་ཨ་ནི་གསུང་གི་འདུག་ཀེ་སི་མེ་ནས་ཡོད་རེད། ང་ཚོ་ཡོད་རེད། ད་འདི་སྒང་ལ་འདི་མ་ཞུས་པ་འགྲིག་གི་ཡོད་མ་རེད། མི་འདུག་ཞུས་པ་ཡིན། བྱས་ཙང་འདི་འདྲ་རེད། ད་ཡོད་རེད། ཡོད་ན་བསྟན་པ་མ་གནང་རེད། ང་ཚོ་རྗེས་མ་འཁྱེར་འགྲོ་དུས་ཨ་ནི་ཡོད་རེད་གསུང་གི་ཡོད་རེད་གསུངས་ཏེ། ཨ་ནི་ང་ཚོ་ཕན་ཐོགས་ཙང་གནང་མ་བྱུང་། གནང་མ་བྱུང་སྟེ་ཡིན་ན་ཡང་རྒྱབ་ལོགས་ནས་རྒྱབ་སྐྱོར་གནང་གི་ཡོད་རེད། རྒྱ་མིའི་སྐོར་ལ་བཀའ་མོལ་གནང་ཡ་རྒྱབ་སྐྱོར་གནང་གི་ཡོད་རེད། ད་འདི་འདྲ་ཅིག་རེད། ད་ཅི་གོང་ལ་སྟོབས་ལགས་ཀྱིས་གསུངས་པ་ནང་བཞིན་རེད། སྐབས་དེ་དུས་ཡིན་པ་ཡིན་ན་ནི་ང་རང་ཚོ་བོད་ཀྱི་ད་ཡིད་སྐྱོ་བའི་གནས་སྟངས་འདི་འདྲ་ཅིག་གི་སྐབས་ལ་ནི་རྒྱ་གར་གྱིས་ཕྱག་རོགས་གནང་ཡོད་མ་རེད་ལ། དབྱིན་ཇིའི་དེའི་ཐོག་ལ་ནི་དཔུང་རོགས་ཅིག་གིས་ཐོན་ཡོད་མ་རེད། དེ་བས་ཚོ་འཛམ་གླིང་གི་ནི་དེ་མིན་གྱི་ཡུལ་གྲུ་ཁག་ནས་ཡིན་ན་དེ་བས་ད་གནས་ཚུལ་འདི་གས་ནི་ཁ་གསལ་པོ་ཅིག་ད་ཤེས་ཀྱི་མེད་པའི་རྣམ་པ་ཅིག་ཡོད་རེད་ལ། སྐབས་དེ་དུས་ཡིན་པ་ཡིན་ན་ཡང་རྒྱ་གར་གྱི་ཕྱོགས་ནས་ད་ཕྱག་རོགས་མ་གནང་པའི་རྒྱུ་མཚན་ག་རེ་ཡིན་མིན་འདི་གས་ཀྱི་སྐོར་ལ་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་ཅིག་གནང་ཤག་ད་ངས་ཕར་ཞུ་ཡ་འདི་ག་འདི་ན་འདིར་བྲིས་ཡོད། ཤིང་སྟག་སིམ་ལའི་ཆིངས་ཡིག་སྐབས་དབྱིན་བོད་ཟུར་དུ་ཆིངས་ཡིག་བརྒྱབ་པའི་ནང་རྒྱ་ནག་གཞུང་ལ་བོད་ནང་དབང་ཆ་ཡོད་པ་ཚང་མ་མེད་པར་བྱས་ཤིང་མིང་ཙམ་གྱི་རྒྱ་ཁོངས་སུ་སུ་རེན་ཊི་ཞེས་པ་འདི་མེད་པར་བྱས་ཏེ་རང་དབང་རང་བཙན་གཙང་མ་ལ་གནས་མུས་ཡིན་ཞུས་པ། ཟུར་དུ་ཡོད་ཅེས་པའི་ཆིངས་ཡིག་དེ་འདྲ་ཡོད་པ་མ་རེད་ཅེས་དང་། སིམ་ལའི་ཆིངས་ཡིག་ལ་རྒྱ་མིས་ངོས་ལེན་མ་བྱས་པ་འདི་རྒྱ་མིའི་བསམ་ཚུལ་ལ་བོད་རྒྱ་ཁོངས་ཡིན་རྐྱང་དང་། བོད་པའི་བསམ་ཚུལ་ལ་རྒྱ་མིས་ཆིངས་ཡིག་ངོ་མར་ངོས་ལེན་མ་བྱས་པའི་ཟུར་ཆིངས་བརྒྱབ་རྐྱེན་རང་བཙན་ཡིན་བསམ་པ་ཙམ་ལས་དེ་དུས་ཐག་གཅོད་གསལ་པོ་མ་བྱས་པའི་སྐྱོན་དང་། རྗེས་སུ་ལོང་དང་དུས་ཚོད་ཡག་པོ་ཡོད་དུས་བཟོ་མ་ཐུབ་པའི་སྐྱོན་རེད་གསུངས་པ། ད་ལྟའི་ང་ཚོས་དེ་དངོས་གནས་རང་རེད། དུས་ཚོད་ཡག་པོ་ཡོད་པའི་སྒང་ལ་འདི་ཤོག་གུ་བཀལ་ནས་ང་ཚོས་ཕྱག་ལས་གནང་མ་ཐུབ་པ་འདི་ད་དངོས་གནས་རང་རེད། ཨ་ནི་རྒྱ་མི་ཁོང་ཚོས་འདི་བྱས་པ་རེད་གསུང་གི་ཡོད་རེད། ཁྱབ་བསྒྲགས་ཞེ་དྲག་བྱུང་བྱས་ཐུབ་ཡོད་རེད། བོད་པས་ཙང་བྱས་མི་འདུག་གསུང་གི་ཡོད་རེད། དེ་དངོས་གནས་རང་རེད། རྒྱ་མིའི་ཁྱབ་བསྒྲགས་ཞེ་དྲག་བྱས། ཁ་སང་ནས་ཞུས་པ་ཡིན་པ། རྒྱ་མི་ཅན་ནི་ཡོད་ས་འདི་ནང་ལ་ཨ་ནི་རྟག་པར་ཞིག་མེད་པ་ཞིག་ད་བོད་ནང་གི་གནས་ཚུལ་མེད་པ་ཞིག་ད་ཨ་ནི་ཁོང་ཚོས་འདི་ཡས་བྱས་པ་ཡིན། ཨ་ནི་རྒྱལ་པོ་གསར་པ་བསྐོས་པ་ཡིན། ཨ་ནི་རྙིང་པ་དགོངས་པ་ཞུ་བཅུག་པ་ཡིན། ཨ་ནི་བས་ཞལ་པས་བསྐོས་པ་ཡིན། དམག་སྤྱི་བསྐོས་པ་ཡིན། ཅི་ད་གང་ག་རྒྱབ་ཡོད་རྩ་ནས་ཡོད་མ་རེད། དེ་ག་དེ་ཚང་མ་ཨ་ནི་བས་ཁོང་ཚོའི་དེབ་ནང་ལ་རྒྱབ་རྒྱབ་པ་དེ་ཕྱི་རྒྱལ་གྱི་དེབ་ཀློག་མཁན་ཚོས་ཡིག་ཆ་འདི་ལ་ཀློག་འདི་ཀློག་ཙང་གང་ག་ཀློག་ཕྱི་རྒྱལ་གྱི་རྒྱ་མི་ཡིན་རྐྱང་ཁོ་ར་ཆ་བཞག་འདི་སྐྱོན་དེ་ག་ནས་བྱུང་འདུག་རེད་ཅེ་ན། ང་ཚོའི་བོད་གཞུང་གི་ཕྱི་མི་གཏོང་ན་མ་འདུག་ཕྱིའི་མི་ནང་ལ་གཏོང་མ་འདུག་འོ་ད་འདི་བྱས་པ་བྱས་ཙང་པཎ་ཌི་ཏ་ནེ་རུས་གསུང་གི་འདི་དུས་ཚོད་དལ་པོ་ཡོད་པའི་སྒང་ལ་མ་བྱས་པའི་སྐྱོན་རེད། རྒྱ་མིས་ལས་ཀ་བྱས་ཡོད་རེད། ང་ཚོས་མ་བྱས་པའི་སྐྱོན་རེད་ཟེར་བ་འདི་འདྲ་གསུང་གི་ཡོད་རེད། འདི་ཚོ་ད་དངོས་གནས་རང་རེད། དེ་དུས་ཐག་གཅོད་གསལ་པོ་མ་བྱས་པའི་སྐྱོན་དང་། རྗེས་སུ་ལོང་དང་དུས་ཚོད་ཡག་པོ་ཡོད་དུས་བཟོ་མ་ཐུབ་པའི་སྐྱོན་ཞིག་བྱུང་བ་རེད། དེའི་བར་ལ་རྒྱ་མི་ཐབས་ཇུས་ཟབ་པས་ཕྱི་རྒྱལ་ལ་བོད་རྒྱ་ཁོངས་ཡིན་པའི་ཁྱབ་བསྒྲགས་མང་པོ་བྱེད་ཐུབ་འདུག་ད་ཆ་སྐུ་ཚབ་རྣམས་བཀའ་མོལ་དབུ་འཛུགས་སྐབས་གཟབ་པོ་ཞིག་གནང་རྒྱུ་གལ་ཆེན་པོ་ཡིན་ཚུལ་སོགས་གསུངས་པར། རྒྱ་གར་གཞུང་ནས་རང་དོན་དང་ཁྱད་མེད་དགོངས་བཞེས་ཡག་པོ་ཞིག་མ་གནང་ན། བོད་མེད་པའི་ཞོར་ལ་རྒྱ་གར་ལ་ཡང་བརྡབ་གསིག་ཆེན་པོ་བཟོ་རྒྱུར། རྗེས་ཡོང་སྔོན་དྲན་གྱི་དགོངས་པ་ཟབ་བཞེས་གནང་རོགས་སོགས་བསམ་ཚུལ་གང་ཤེས་བསམ་པ་རྫོགས་པ་ཞུས་པ་ཡིན་ས། བདེན་པ་ལག་ཏུ་ཡོད་ཀྱང་དཔུང་སྟོབས་དང་དཔལ་འབྱོར་གྱི་སྟོབས་ཤུགས་ཤིག་མེད་ན་བདེན་པ་གད་སྙིགས་སུ་འགྲོ་བ་ལ་དཀའ་ཚེགས་མི་འདུག་ད་འདི་ག་འདྲ་བློ་ཕམ་འདི་འདྲའི་ཕྲུ་གུ་བྱུང་བ་རེད། པས་དངོས་གནས་བདེན་པ་གད་སྙིགས་ལ་གཡུག་རྐྱང་རབ་གནང་མ་གཏོགས་ཅིག་འདི་རྩ་ནས་མི་འདུག་འདིའི་རྗེས་ལ་ཐེངས་མང་པོ་ཕྱི་རྒྱལ་ལས་ཁུངས་ལ་ཞུས་ནས་སྐད་ལོག་བརྒྱབ་པ་ཡིན། ཨ་ནི་སྐད་ལོག་བརྒྱབ་ནས་ད་པཎྜི་ཏ་ནེ་རུ་ཡི་གེ་ཁོ་རང་གཙོ་ཆེ་ཤོས་པཎྜི་ཏ་ནེ་རུ་རེད། ཁོ་རང་གིས་འདི་མ་གནང་ཞུ་གི་དེ་ཡོང་ཡ་རྩ་ནས་མི་འདུག་ད་རེས་ཁ་སང་གཞི་ནས་མཁྱེན་གྱི་ཡོད་རེད་ཟེར་ང་ཚོ་གོ་གི་འདུག་ད་ཐུགས་འགྱོད་པ་རབ་ཅིག་གནང་གི་ཡོད་རེད་ཟེར་བྱས་ནས་པཎྜི་ཏ་ནེ་རུ་མ་གཤེགས་གོང་ནས་འདིར་བྱུང་བ་རེད་ཟེར་བྱས་ནས་ང་ཚོ་གོ་རྒྱུ་འདུག་མ་གཏོགས་ཅིག་གཞན་དེ་སྐས་འཛེག་འདི་སོ་སོའི་ལག་པར་ཡོད་པ་ཅིག་འདི་ཙམ་མི་འདུག་ལོང་། ད་སྟོབས་ལགས་ཀྱིས་གཟིགས་པ་ཡིན་པས་ན་སྐབས་དེ་དུས་གལ་སྲིད་ད་རྒྱ་གར་གྱིས་ནི་ལམ་སྟོན་ཡིན་ནའི་རེད། དངོས་གནས་བདེན་པའི་རྒྱབ་ལ་ཕྱག་རོགས་ཅིག་གནང་ཡོད་པ་ཡིན་ན་ད་ལྟའི་གནས་སྟངས་དེ་འགྱུར་བ་ཆེན་པོ་ཅིག་འགྲོ་སྲིད་ཀྱི་རེད་པས། ཡང་སྐབས་དེ་དུས་རྒྱ་ནག་དང་ནི་རྒྱ་གར་གྱི་འབྲེལ་བ་དེ་ལས་གསར་པ་ཅིག་ད་རྒྱ་ནག་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། གཉིས་ཆར་ལོ་རྒྱལ་ཁབ་གསར་པ་ཅིག་གི་ཆགས་བསྡད་ཡོད་རེད་བ། ལའོ་སྒྲོལ་དཀར་ལགས། སྐབས་དེ་དུས་ཅིག་ང་ཚོས་ཀྱི་ཅིག་རྒྱ་གར་གཞུང་གི་ངོས་ནས་ནོར་བ་ཟེར་ན་འདྲ། ད་ཐོག་མ་ད་ང་རང་ཚོ་གི་ཅིག་གནས་ཚུལ་གསལ་བོ་ཧ་མ་གོ། སྤྱི་ཚོགས་ཀྱི་འགྱུར་བ་དང་ཆབ་སྲིད་ཀྱི་འཕེལ་རིམ་དང་དུས་བབ་ལ་ཚོད་འཛིན་མ་ཐུབ་པའི་གི་ནོར་འཁྲུལ་བྱུང་རེད་བ། གལ་སྲིད་སྐབས་དེ་དུས་རྒྱ་གར་གཞུང་གི་ངོས་ནས་ང་ཚོ་ལ་ཕྱག་རོགས་ཤིག་གནང་བ་ཡིན་ན་ཕྱག་རོགས་དེ་ག་རེ་གནང་དགོས་ཀྱི་ཡོད་རེད་ཟེར་ན། བོད་རང་བཙན་རེད། དེ་ལ་རྒྱ་ནག་གིས་བཙན་འཛུལ་བྱས་རེད་ཟེར་འདི་ཡི་གི་ཅིག་ཕྱག་རོགས་ཟེར་ན་འདྲ་ཅིག་གནང་ཡ་ཞིག་ཡོད་རེད་བ། དེ་མ་ཡིན་པའི་གི་དམག་གི་ཐོག་ནས་ཡིན་པ་ན་རེད། ང་ཚོ་བཀག་འགོག་བྱེད་ཡ་རིགས་དཀའ་ལས་ཁག་པོ་རེད། ད་རྒྱ་གར་དེ་སྐབས་དེ་དུས་རྒྱ་ནག་དང་ཅིག་མཐུན་ལམ་ཟེར་ན་འདྲ་དེ་འདྲས་ཀྱི་ཅིག་ཨེ་ཤི་ཡའི་གི་ཅིག་རྒྱལ་ཁབ་གཉིས་ཀྱི་མཛའ་མཐུན་ལ་བསམ་བློ་བཏང་གི་མེད་པ་ཡིན་པ་ཡིན་ན། མ་བཏང་བ་བྱས་ན་ང་ཚོ་ལ་ཁེ་ཕན་ཅིག་ང་ཚོ་ག་རེ་ཡོད་རེད་ཟེར་ན། རྒྱ་གར་རང་གི་དམག་གིས་ང་ཚོ་ལ་རོགས་སྐྱོར་རག་ཡས་ད་དཀའ་ལས་ཁག་པོ་ལ་ཞིག་ཡིན་གྱི་རེད་བསམ་གྱི་འདུག་ག་རེ་ཟེར་ན་གཞུང་གསར་བ་རེད་བ། གཉིས་ནས་ག་རེ་ཟེར་ན་དམག་སྦྱོང་དང་ཕྱོགས་ག་ནས་བྱས་ན་རྒྱ་གར་ཁོ་རང་ཡང་དཀའ་ལས་བྱུང་བ་རེད། པ་ཀི་སི་ཐན་རྒྱ་གཉིས་ཀྱི་དཀའ་ངལ་བྱུང་བ་རེད་བ། འདི་གི་བོད་དང་ཆོས་ལུགས་དང་འདི་འདྲས་ཀྱི་ཐོག་ནས་དཀའ་ངལ་ཞིག་འཕྲད་བསྡད་ཀྱི་ཡོད་རེད། ཡིན་ན་ལ་ལོ་རྒྱུས་ཀྱི་ཐོག་ནས་ག་རེ་ཆགས་འགྲོ་གི་རེད་ཟེར་ན། བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ཡིན་པ་དེ་རྒྱལ་ཁབ་གཞན་ཞིག་གིས་སྐབས་དེ་དུས་ཛ་དྲག་གི་སྐབས་སུ་རྒྱ་ནག་གིས་བཙན་འཛུལ་བྱེད་པའི་སྐབས་སུ་དེ་བོད་དེ་རང་བཙན་རེད། དེ་ལ་བཙན་འཛུལ་བྱས་ཤག་ཟེར་ཡས་དེ་ད་ལོ་རྒྱུས་ཀྱི་ཅིག་གནས་ཚུལ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོང་དུས་སྐབས་སུ་དེ་ད་ང་ཚོའི་གི་ལོ་རྒྱུས་དཔང་རྟགས་ཤུགས་ཆེ་ཤོས་ཅིག་དང་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པ་དེ་ད་དེ་འདྲ་ང་ཚོའི་གཞུང་ཅིག་གི་ཁྲིམས་མཐུན་མ་ཡིན་པ། བཙན་འཛུལ་ག་རེ་ཟེར་ན་རྒྱ་ནག་གིས་བོད་ལ་ཁྲིམས་དབང་བསྒྱུར་བྱས་པ་དེ་ཁྲིམས་མཐུན་མ་ཡིན་པ་ཅིག་ད་ག་རེ་ཟེར་ན་དེ་འདྲའི་སྐབས་ཀྱི་སྲིད་གཞུང་ཅིག་གིས་ཁས་ལེན་བྱས་པ་དེ་མཚོན་གྱི་ཡོད་རེད་བ། དེ་འདྲ་ང་ཚོ་ལས་དེ་འདྲའི་སྐབས་སུ་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པ་དེ་ཁྲིམས་མཐུན་མ་ཡིན་པའི་ཡིན་པ་ཅིག་ལ་ངོས་འཛིན་བྱེད་མཁན་གཞུང་དཀའ་ལས་ཁག་པོ་རེད་ཅིག་འདུག་བ། གཞུང་དཔེ་དཀའ་ལས་ཁག་པོ་ཡོད་རེད། བྱས་ཙང་དེ་བྱེད་དུས་སྐབས་སུ་གལ་སྲིད་སྐབས་དེ་དུས་རྒྱ་གར་གྱིས་བོད་རང་བཙན་གཙང་མ་ཡིན་པ། བོད་རང་བཙན་ཡིན་པ་དང་རྒྱ་ནག་གིས་བཙན་འཛུལ་བྱས་པ་དེ། བོད་རང་བཙན་རྒྱལ་ཁབ་ལ་བཙན་འཛུལ་བྱས་པ་དེ་རྒྱ་གར་གཞུང་གི་ལངས་ཕྱོགས་དེ་ག་རང་ཡིན་པ་ཡིན་ན། ཨ་ནི་ཕྱིས་ལ་མཉམ་འབྲེལ་རྒྱལ་ཚོགས་ལ་རྒྱ་གར་གཞུང་གི་ལངས་ཕྱོགས་དེ་རང་འཁྱེར་ཡོང་དུས་སྐབས་སུ་མཉམ་འབྲེལ་རྒྱལ་ཚོགས་ལ་བོད་དོན་གནས་ཚུལ་ཅིག་བགྲོ་གླེང་བྱེད་དུས་སྐབས་སུ་རྒྱལ་ཁབ་གཞན་པ་དེ་ཚོ་ལ་ཆ་རྒྱུས་ཞེ་དྲག་མེད་དུས་སྐབས་སུ་རྒྱ་གར་དང་དབྱིན་ཇི་བཤད་པ་ལ་ཉན་བསྡད་ཀྱི་ཡོད་རེད། བྱས་ཙང་རྒྱ་གར་དང་དབྱིན་ཇི་བཤད་པ་ལ་ཉན་བསྡད་དུས་སྐབས་སུ་རྒྱ་གར་གྱིས་བོད་རང་བཙན་རེད་ལབ་ན་དབྱིན་ཇི་ཡང་ཧ་ལམ་ད་དེ་མ་རེད་ལབ་མདོག་ཁ་པོ་མ་རེད། ག་ཟེར་ན་ཁོ་གཉིས་གཉིས་ཕར་ཚུར་བསྟུན་མཁས་བྱེད་ཀྱི་ཡོད་རེད། དེ་བྱེད་དུས་སྐབས་སུ་ཨ་ནི་རྒྱལ་ཁབ་གཞན་པ་ཚང་མ་ལོག་གིས་བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་དང་དེ་ལ་རྒྱ་མིས་བཙན་འཛུལ་བྱས་པ་དེ་རྒྱལ་ཚོགས་ཀྱི་གྲོས་ཚོགས་ནས་ཡོད་དུས་སྐབས་སུ་དེ་འདྲ་དང་སྐབས་དེ་དུས་ཀྱི་རྒྱལ་ཚོགས་འདྲ་གི་མི་འདུག་དེ་འདྲ་དང་སྐབས་དེ་དུས་རྒྱ་ནག་གི་རྒྱལ་ཚོགས་ལ་ཅིག་ངོས་འཛིན་བྱེད་སྟངས་ཟེར་ན་འདྲ་ཅིག་ཅིག་ཡོད་རེད་བ་ལ། དེ་འདྲ་གི་མི་འདུག་ཨ། དེ་འདྲ་དང་རྒྱལ་ཚོགས་དེ་ལ་ད་ཤུགས་མེད་སྐྱོ་ཟེར་ན་འདྲ་ག་རེ་ཟེར་ན་ཅིག་མི་འདུག་ཨ། སྐབས་དེ་དུས་རྒྱ་ནག་གུང་ཁྲན་དེ་རྒྱལ་ཚོགས་ཀྱི་འཐུས་མི་ལ་སླེབས་ཡོད་མ་རེད་བ། དེ་འདྲ་བྱེད་དུས་སྐབས་སུ་སྐབས་དེ་དུས་རྒྱལ་ཚོགས་དེ་སྟོབས་ཤུགས་ཆེན་པོ་ཟེར་ན་འདྲ་ཅིག་ཅིག་རེད། ད་དེ་འདྲ་དང་མི་འདྲ་བ་ཅིག་འདིའི་གི་གནད་དོན་ཐོག་ནས་ཅིག་ང་ཚོའི་གི་སྤྱི་ཚོགས་ཀྱི་དེ་འདྲའི་བོད་ཀྱི་གནས་བབ་དེ་རྦད་དེ་ཁོ་རང་མི་འདྲ་བ་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་གལ་སྲིད་བཙན་འཛུལ་བྱས་ཡོད་པ་ཡིན་ན་ལ་ཡང་མཉམ་འབྲེལ་རྒྱལ་སྤྱིའི་ཐོག་ནས་ག་རེ་ཟེར་ན་དེ་ཁྲིམས་མཐུན་མ་ཡིན་པ། བོད་རང་བཙན་གཙང་མ་ཡིན་པ་དེ་ལ་རྒྱ་ནག་གིས་བཙན་འཛུལ་བྱས་པའི་གི་ཡིན་པ་སོང་ཙང་རྒྱ་ནག་ཁོ་རང་ད་ཅིག་རྦད་དེ་བོད་དེ་རང་བཙན་སྤྲོད་དགོས་པའི་གི་གནས་སྟངས་ཆགས་ཡས་ཀྱི་ད་གཞི་ཤུགས་ཆེན་པོ་ཞེ་པོ་འདུག་ཨ། ག་ཟེར་ན་གནས་བབ་འདི་འདྲའི་ཐོག་ནས། དེ་འདྲ་ང་ཚོས་ཀྱི་བོད་དེ་བོད་ལ་རྒྱ་མི་གིས་བཙན་འཛུལ་བྱས་པ་དང་བོད་རང་བཙན་གཙང་མའི་རྒྱལ་ཁབ་རེད་ཟེར་ཡས་དེ་རྒྱལ་སྤྱིའི་ཁྲིམས་ལུགས་མཁས་པ་དེ་ཚོས་ཀྱིས་ཅིག་ད་ཞིབ་འཇུག་བྱས་ཅིག་སྙན་ཐོ་དེ་འདྲ་ཡོད་རེད་མ་གཏོགས་པའི་གི་མཉམ་འབྲེལ་རྒྱལ་ཚོགས་རེད། དེ་ག་ནང་བཞིན་གྱི་དེ་འདྲའི་སྐབས་སུ་གི་ཡོད་པའི་གཞུང་དཔེ་བཞག་ན་རྒྱ་གར་ང་རང་ཚོ་དེ་འདྲ་གནས་བཅས་སའི་རྒྱ་གར་ཡིན་པ་ན་བོད་རྒྱ་མི་Tibet is part of China ལབ་མཁན་དེ་མཚམས་མཚམས་ལ་སྡུག་ཅག་སྐབས་སུ་དེ་འདྲ་གི་ལབ་ཀྱི་ཡོད་རེད། ཏོག་ཙམ་དྲག་པའི་སྐབས་སུ་Autonomous of Tibet part of China གང་ཅི་བོད་རང་སྐྱོང་ལྗོངས་ལབ་མཁན་དེ་རྒྱ་ནག་གི་ཆ་ཤས་རེད་ཟེར་དང་བོད་རྒྱ་ནག་གི་ཆ་ཤས་རེད་ཟེར་སོ་དང་དེ་འདྲས་ཀྱི་ཅིག་ཏོག་ཙམ་ཆབ་སྲིད་ཀྱི་ཐ་སྙད་ཏོག་ཙམ་འགྱུར་བ་བཏང་ཡ་ལ་མ་གཏོགས་གཞི་རྩའི་གི་བོད་རང་བཙན་རེད་ཟེར་ལབ་ཐུབ་ཀྱི་ཡོད་མ་རེད་བ། བྱས་ཙང་འདི་གི་གནད་འགག་ལོ་གཅིག་ཆགས་བསྡད་ཀྱི་འདུག་བ། ད་གཉིས་པ་དེ་ག་རེ་ཟེར་ན་སྐབས་དེ་དུས་ རྒྱ་ནག་ལ་དངོས་གནས་ཀྱི་འཛིང་པ་དང་བོད་ལ་རོགས་རམ་བྱེད་མཁན་ཤུགས་ཆེ་ཤོས་བྱེད་མཁན་དེ་སྐབས་དེ་དུས་ཨ་མི་རི་ཀ་ཆགས་བསྡད་ཡོད་རེད་བ། ག་རེ་ཨ་མི་རི་ཀས་བོད་ལ་རོགས་པ་བྱས་དེ་ཁོ་རང་རྒྱ་ནག་དེ་དམར་ཤོག་ཅིག་ཨ་མི་རི་ཀ་ད་དམར་ཤོག་ལ་ཁ་གཏད་བཅག་མཁན་གྱི་རྒྱལ་ཁབ་ཅིག་ཤུགས་ཆེ་ཤོས། དམངས་གཙོའི་རྒྱལ་ཁབ་ཤུགས་ཆེ་ཤོས་ཆགས་བསྡད་དུས་སྐབས་སུ་དམར་ཤོག་ལ་ཁ་གཏད་བཅག་མཁན་བྱས་ཙང་ཨ་མི་རི་ཀས་ཀྱི་རོགས་པ་བྱས་དེ་སྟབས་བདེ་བོ་ལ་ཞེ་པོ་ཞིག་ཡོང་གི་རེད། རྒྱུ་མཚན་ག་རེ་ཟེར་ན་རྒྱ་གར་དང་བོད་གཉིས་དང་ཨ་མི་རི་ཀ་མཐུན་ཕྱོགས་ཆགས་པ་ཡིན་ན། ཨ་མི་རི་ཀས་ཀྱིས་བོད་ལ་ཚུར་གོ་མཚོན་སྤྲད་ཡས་ཡིན་པ་ན་རེད། དམག་རོགས་ཡིན་པ་ན་རེད། མཐུན་རྐྱེན་ག་རེ་ཡིན་པ་ཡིན་ན་རྒྱ་གར་བརྒྱུད་ཀྱི་ཚུར་སླེབས་ཡོང་དུས་སྐབས་སུ་ཨ་ནི་བོད་ལ་སྐྱེལ་ཡས་དེ་སྟབས་བདེ་བོ་ཞེ་པོ་ཡོད་རེད་བ། ད་དཔེ་བཤད་ན་སྤྱི་ལོ་1950་ནང་ལ་ང་ཚོས་ཀྱི་ཆུ་བཞི་སྒང་དྲུག་དམག་རེད། དེ་ག་ནང་བཞིན་གྱི་ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱིས་བོད་ལ་རོགས་པ་བྱེད་དུས་ཚུར་ཅ་ལག་དབོར་ཡས་དཀའ་ལས་ཁག་པོ་ཞེ་པོ་འདུག་བ། མི་བཏང་ཡས་དང་ཅ་ལག་དབོར་ཡས་ལ་ག་རེ་ཟེར་ན། རྒྱ་གར་གྱི་ཆོག་མཆན་མ་སྤྲད་པ་ན་རྒྱ་གར་ས་ཐོག་ལ་ཡོང་ཐུབ་ཀྱི་མ་རེད་བ། རྒྱ་གར་གྱི་ཆོག་མཆན་དེ་ཏོག་ཙམ་རྒྱ་གར་ཁོ་རང་ཚོའི་སྲིད་བྱུས་དེ་ཡང་རྒྱ་ནག་དང་ཅིག་མཐུན་ཕྱོགས་ཟེར་དགོས་རེད། དེ་འདྲ་ཅིག་ཆགས་བསྡད་ཡོད་དུས་སྐབས་སུ་དཀའ་ངལ་ལོ་ཅིག་འདུག་བ། བྱས་ཙང་རྒྱ་གར་དེ་སྐབས་དེ་དུས་བོད་ལ་རྒྱག་གཅིག་མཆོང་གཅིག་གིས་ལངས་ཡོད་པ་ན་རང་བཙན་གཙང་མ་རང་ལ་རྒྱབ་སྐྱོར་ཅིག་བྱས་རྗེས་ཀྱང་ལངས་ཡོད་ན་རང་བཙན་གཙང་མ་རྒྱུན་དུ་རྒྱུན་གནས་ཐུབ་ཡས་ལ་ཅིག་ལངས་ཕྱོགས་དེ་རྦད་དེ་རྒྱག་གཅིག་མཆོང་གཅིག་ཡོད་ན། ཨ་མི་རི་ཀས་ཀྱིས་བོད་ལ་རོགས་པ་བྱས་དེ་ལ་གོ་མཚོན་གྱི་ཐོག་ནས་ཡིན་ན་རེད། དེ་མིན་པའི་མཐུན་རྐྱེན་ག་རེ་ཡིན་པ་ན་རྒྱ་གར་བརྒྱུད་ཅིག་སྟབས་བདེ་ཞེ་པོ་ཡོད་རེད་བ། དེ་ཨ་མི་རི་ཀས་བོད་ལ་ཡོང་བ་དེ་ཤེས་དཀའ་ལས་ཞེ་པོ་ཅིག་འཕྲད་ཀྱི་འདུག་བ། བྱས་ཙང་འདི་འདྲས་ཀྱི་གནད་དོན་ཐོག་ནས་བོད་ཀྱི་དེ་འདྲའི་གནས་བབ་དེ་དང་མི་འདྲ་བ་ཅིག་ཡིན་པ་ཏན་ཏན་མི་འདྲ་བ་ཅིག་ཕྱོགས་ག་ནས་དང་མི་འདྲ་བ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས། ལགས་སོ་ལགས་སོ། བྱས་ཙང་ད་སྐབས་དེ་དུས་ཀྱི་ནི་འཛམ་བུ་གླིང་གི་ད་འགྱུར་བ་དང་དམིགས་བསལ་ནི་ད་ལྟ་ད་ཨེ་ཤེ་ཡའི་ཁུལ་ནང་ལོགས་ལ་ནི་རྒྱལ་ཁབ་གསར་པ་དམིགས་བསལ་ད་མི་འབོར་མང་ཤོས་ཀྱི་རྒྱལ་ཁབ་ད་ལྟ་རྒྱ་ནག་དང་རྒྱ་དཀར་ནག་གཉིས་ཆགས་བསྡད་ཡོད་རེད། འདིའི་བར་ལ་ཡོད་པའི་ང་རང་ཚོ་ད་བོད་དེ་ཡིན་པ་ཡིན་ན་གནས་སྟངས་ལ་འགྱུར་བ་ཆེ་ཤོས་འགྲོ་ཡག་དང་དེ་འདྲས་ཅིག་གི་དུས་ཚོད་འདི་ཆགས་བསྡད་ཡོད་རེད་ལ། ད་སྟོབས་ལགས་ད་ལྟ་ཡང་ང་ཚོ་དུས་ཚོད་ཀྱི་རྐྱེན་པས་ནི་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། ཡང་ང་ཚོའི་ལེ་ཚན་རྗེས་མའི་ནང་ལོགས་ལ་མུ་མཐུད་བྱས་ད་སྐུ་ཚབ་ཚོ་ད་སྐབས་དེ་དུས་50འི་ནང་ལོགས་ལ་ཡིན་པ་ཡིན་ན་རྒྱ་གར་ལ་ཕེབས་ཡོད་རེད་ལ། འདི་ནས་རྒྱ་ནག་གཞུང་ཚབ་དང་ཨ་ནི་བཀའ་མོལ་བྱུང་བ་དང་རྒྱ་ནག་ཕྱོགས་ནས་ཡིན་ནའི་ལས་ད་དོན་ཚན་འདི་འདྲ་བཏོན་བྱས་ཨ་ནི་ཁས་ལེན་དགོས་ཡོད་པ་བཤད་པ་འདིའི་བར་ལ་ད་གནས་ཚུལ་ལ་འགྱུར་བ་མང་པོ་ཅིག་གི་ཕྱིན་ཡོད་རེད། ད་འདི་གས་ནི་ཡང་མུ་མཐུད་བྱས་སྟོབས་ལགས་ཀྱིས་ང་ཚོ་ལེ་ཚན་རྗེས་མའི་ནང་ལོགས་ལ་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ད་རིང་གི་ལེ་ཚན་ནང་ལོགས་ལ་ད་ལོ་རབས་50འི་རྒྱ་ནག་དམར་ཤོག་གཞུང་འདིས་ཐོག་མར་བོད་ལ་དཔུང་འཇུག་བྱས་པའི་སྐབས་ཀྱི་གནས་སྟངས་དང་ནི་སྐབས་དེ་དུས་ཀྱི་འཛམ་གླིང་གི་འགྱུར་བ་རྒྱ་དཀར་ནག་གི་འབྲེལ་བ་འདི་གས་ཀྱི་ཐོག་ལ་ད་ང་ཚོ་ནི་སྟོབས་ལགས་ཀྱིས་ངོ་སྤྲོད་ཞིབ་ཚགས་པོ་ཞེ་དྲག་ཅིག་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་སྒྲོལ་དཀར་ལགས། ལགས་སོ། ནི་ང་ཚོའི་གསན་མཁན་རྣམ་པ་ཚོས་ད་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། ཡར་འགྲོ་ཆ་རི་བོའི་འོག་ནས་མེ་ཏོག་རྣམ་པ་བཀྲ་བྱུང་། མཛེས་པའི་རིག་འཛིན་དབང་མོ་མ་ཤ་ཅི་ཁྲོ་ལས་ཚར་བ། མེ་ཏོག་བཀྲམ་སྟངས་ལ་བྱེ་བ། དྲི་ཞིམ་ངལ་གསོ་བསྟེན་སོང་། འོ་རི་ལ་རྩི། དབང་མོའི་ཞལ་རས་པདྨའི་དཀར་པོ་རོ་མ་བདུད་རྩིའི་མེ་ཏོག་འདི། གཡུ་སྦྲང་ལ་གཙང་ག་ལ་ཤི་ལ་ཤི། གཡུ་སྦྲང་ལ་གཙང་ག་ལ་ཤི་ལ་ཤི། ཕར་ལ་སྤང་གི་མེ་ཏོག་ལྡུམ་རའི་ནང་གི་མེ་ཏོག་པདྨ། མཛེས་པའི་ཁྱིམ་གྱི་ལྷ་མོ་མེ་ཏོག་གི་སྒང་ལ་བུད་སོང་། དེང་ཆ་ལ་དྲི་ཞིམ་མེ་ཏོག་ཁྱིམ་གྱི་ལྷ་